This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་11པའི་ཚེས་4དང་ཕྱི་ལོ་2025ལོའི་སྤྱི་ཟླ་དང་པོའི་ཚེས་3་རེས་གཟའ་པ་སངས་ཀྱི་ཕྱི་དྲོའི་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་དེ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་རྩོམ་སྒྲིག་འགན་འཛིན་དོན་གྲུབ་རྣམ་རྒྱལ་ལགས། གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་གུས་མི་དབྱངས་སྒྲོན་བཅས་ང་ཚོ་ཐུན་མོང་ནས་ཐོག་མར་ང་ཚོའི་མཛའ་བརྩེའི་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་གཤམ་ལ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ནས་རྒྱ་གར་རྒྱལ་ས་ལྡི་ལི་བརྒྱུད་རྒྱ་གར་ལྷོ་ཕྱོགས་སུ་ཆིབས་ཞལ་བསྒྱུར་གནང་བ་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་དང་། དེ་ནས་རྒྱ་ནག་གཞུང་གིས་བུད་མེད་ལོ་ན་མ་སོན་པ་ཚོ་དམག་བསྡུའི་ནང་མ་ཞུགས་ཚེ་མིང་ཐོ་ནག་པོའི་ནང་བཅུག་སྟེ་ཐོབ་ཐང་གང་ཡང་མེད་པ་བཟོ་རྒྱུ་ཡིན་པའི་བཙན་བཀའ་བྱེད་བཞིན་ཡོད་པའི་སྐོར་དང་། དེ་ནས་བུད་མེད་དང་སྤྱི་ཚོགས་ལེ་ཚན་ནང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་གཏན་བཞུགས་གནང་མཁན་བོད་པའི་བུད་མེད་བསོད་ནམས་ཆོས་སྒྲོན་ལགས་ཀྱིས་བོད་པའི་སྤྱི་ཚོགས་ནང་དང་བླངས་ཞབས་ཞུ་རྒྱུན་ཆད་མེད་པར་གནང་བའི་ཐོག་རང་ཉིད་ཀྱི་བུ་ཕྲུག་གཉིས་ཀྱང་བོད་པའི་སྤྱི་ཚོགས་ནང་མཉམ་ཞུགས་གནང་རྒྱུར་སྐུ་ངལ་ཆེན་པོ་བསྐྱོན་གནང་བ་སོགས་ཀྱི་ལས་དོན་ཉམས་མྱོང་སྐོར་དང་། དེ་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞེས་པའི་ལེ་ཚན་ནང་རྡོར་གླིང་ཁུལ་རྟེན་གཞི་བྱས་པའི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གིས་བོད་ཀྱི་སྐད་ཡིག་དང་རོལ་དབྱངས་སོགས་སྦྱོང་བརྡར་སྤྲོད་རྒྱུ་དང་བོད་པའི་ངོ་བོ་མཚོན་པའི་འགྲེམས་སྟོན་ཁག་ཅིག་བཙུགས་གནང་ཡོད་པའི་སྐོར་དང་། དེ་ནས་འོད་ཟེར་གྱི་གླེང་སྟེགས་ཞེས་པའི་ལེ་ཚན་དང་མཇུག་ཏུ་ལྷོ་ཨེ་ཤི་ཡའི་ལེ་ཚན་བཅས་གསར་འགྱུར་དང་ལེ་ཚན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་མ་ཞུས་གོང་ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་བརྒྱུད་རྒྱ་གར་ལྷོ་ཕྱོགས་སུ་ཆིབས་ཞལ་བསྒྱུར་གནང་ཡོད་པ་རེད། དེའི་སྐོར་འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་བའི་གནས་ཚུལ་འདི་གཤམ་ལ་གསན་གནང་གི་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་སྐུ་ལྷོ་བཞུགས་ཀྱི་ཆེད་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་ཆིབས་ཐོན་གྱིས། སྤྱི་ཟླ་དང་པོ་གི་ཚེས་པ་3གི་ཉི་མ་བཞུགས་སྒར་ཉེ་འཁྲིས་གྷ་གྷལ་གནམ་ཐང་བརྒྱུད་རྒྱ་གར་རྒྱལ་ས་ལྡི་ལི་གི་ནང་ཆིབས་བསྒྱུར་གནང་ཡོད་ཅིང་། སྐབས་དེར་བཞུགས་སྒར་རྡ་རམ་ས་ལ་གི་མེག་གྷན་དང་གངས་སྐྱིད་གངས་ར་གི་གྷ་གྷལ་གནམ་ཐང་བཅས་སུ། བོད་མི་དང་ཕྱི་རྒྱལ་མི་རིགས་ཀྱི་དད་ལྡན་པ་སྟོང་ཕྲག་མང་པོས་ལག་ཏུ་དཀར་གཙང་གི་མཇལ་དར་དང་དྲི་ཞིམ་གྱི་བདུག་སྤོས་སོགས་བཟུང་སྟེ། དགའ་དད་སྤྲོ་གསུམ་གྱི་སྒོ་ནས་ཕེབས་སྐྱེལ་ཞུས་ཡོད་པ་ལྟར། གངས་ར་གི་གྷ་གྷལ་གནམ་ཐང་དུ་ཞལ་མཇལ་ཞུ་མཁན་འཇར་མན་གྱི་བཙུན་མ་ཐུབ་བསྟན་སྒྲོལ་དཀར་ལགས་ནས། ང་ཚོ་རྒྱལ་བ་རིན་པོ་ཆེ་སངས་རྒྱས་དངོས་ལ་མཇལ་ཐུབ་པར་འཛམ་གླིང་གི་ནང་གི་བསོད་ནམས་ཆེ་ཤོས་སུ་ཚོར་གྱི་ཡོད་པ་དང་། རྒྱལ་བ་རིན་པོ་ཆེ་བཞུགས་སྒར་ནས་ཆིབས་ཐོན་མཛད་པར་སེམས་ནང་སྐྱོ་སྣང་ཅུང་ཙམ་ཡོད་ན་ཡང་། གང་མགྱོགས་ཚུར་ཆིབས་ཞལ་བསྒྱུར་རྒྱུ་གི་རེ་བ་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། ང་ཚོ་དེ་རྒྱལ་བ་རིན་པོ་ཆེ་ངོས་ནས་བྱས་ན་དེ་སངས་རྒྱས་དང་གཅིག་པ་རེད་བ། ད་ངོས་ནས་བྱས་ན་ང་ཚོ་སངས་རྒྱས་ཡོད་པའི་དུས་ཚོད་ན་འཁེལ་གྱི་འདུག། ཨ་ནི་བྱས་ཙང་ང་དེ་སེམས་སྐྱོ་འདུག། རྒྱལ་བ་རིན་པོ་ཆེ་ཕེབས་དུས་ཡིན་ན་ཡང་ཡང་བསྐྱར་སྐྱོ་པོ་ཕེབས་ཡ་དེ་གི་རེ་བ་ཡོད་བྱས་ཙང་རེད། བཞུགས་སྒར་ཉེ་འཁྲིས་ནོར་གླིང་ནས་ཆེད་དུ་ཕེབས་པ་བོད་མི་བསྟན་འཛིན་ཆོས་འཛིན་ལགས་ནས་༸གོང་ས་མཆོག་དགུང་ལོ་མཐོན་པོ་ཡིན་པར་བརྟེན། ཕར་ཚུར་མང་པོ་ཕེབས་དགོས་བྱུང་ན་སྐུའི་འཕྲོད་བཞེས་ཀྱི་ཐོག་སེམས་ཁྲལ་གང་འཚམ་ཡོང་གི་འདུག་ཅིང་། དེང་སང་མགོན་པོ་གང་ཉིད་ཀྱི་ཞལ་མཇལ་གསུང་ཐོས་ཀྱི་གོ་སྐབས་དཀོན་པོ་ཡིན་པས། ད་ལམ་ཞལ་མཇལ་བྱུང་བར་སེམས་ནང་ཧ་ཅང་དགའ་ཚོར་བྱུང་བ་གི་སྐོར་འགྲེལ་བརྗོད་གནང་གི་འདུག། ཨ་མ་ཚོར་བ་དཔེ་ཡག་པོ་བྱུང་སོང་། ད་རིང་ངའི་ཉི་མ་དཔེ་ཡག་པོ་འགྲོ་ས་རེད། འོ་དུ་སྤྲོ་རེད། ད་ང་ད་ངས་ད་ནང་དངོས་གནས་མེག་ལོར་རེད། དེང་སང་ང་གནས་སྐབས་ནོར་གླིང་ག་དོ་བསྡད་ཡོད་ཡ། ང་ནོར་གླིང་ག་ནས་ཁར་དུ་མོ་ཊ་བཏང་ལས་ང་རང་ནང་མི་ཁྲིད་ལས་པ། འོ་དུ་སྤྲོ་རེད། དཔེ་དགའ་བོ་བྱུང་སོང་། ད་གོང་ས་མཆོག་མཇལ་ར་ནི་ཡ། རྟག་པར་མཇལ་ར་ཡི་མི་འདུག་ཡ། བོད་མིའི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་དང་པོ་གི་ཚེས་པ་5གི་ཉི་མ་རྒྱ་གར་ལྷོ་ཕྱོགས་ཀྱི་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་ཞབས་སོར་འཁོད་དེ། གཞིས་ཆགས་དེ་གར་ཆགས་པ་གི་གདན་ས་བཀྲ་ཤིས་ལྷུན་པོ་རུ་དུས་ཡུན་གང་འཚམ་གྱི་རིང་སྐུ་ལྷོ་བཞུགས་གནང་གཏན་འཁེལ་ཡོད་པ་དང་། གདན་ས་བཀྲ་ཤིས་ལྷུན་པོ་ནི་སྤྱི་ལོ་1447གི་ལོར་རྒྱལ་དབང་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པ་གིས་དངོས་སུ་ཕྱག་བཏབ་ཅིང་། ཕྱིས་སུ་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱིས་བདག་སྐྱོང་དང་གདན་ས་གཙོ་བོ་ཆགས་ཡོད་ལ། མགོན་པོ་གང་ཉིད་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་དེ་སྔ་ཕེབས་ཐེངས་མཐའ་མ་ནི། སྤྱི་ལོ་2017ལོ་གི་ཟླ་བ་12པའི་ནང་ཆགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། རྒྱ་ནག་གཞུང་གིས་བོད་མི་ལོ་ན་སོན་པ་ཚོ་དམག་དོན་ནང་མ་ཞུགས་ཚེ་མིང་ཐོ་ནག་པོའི་ནང་བཅུག་སྟེ་ཐོབ་ཐང་གང་ཡང་མེད་པ་བཟོ་རྒྱུ་ཡིན་པའི་བཙན་བཀག་བྱེད་བཞིན་ཡོད་ལུགས། འདི་གའི་གསར་འགོད་པ་རྡོ་རྗེ་སྒྲོལ་མ་ལགས་ཀྱིས་བཏང་གནང་བའི་གནས་ཚུལ་འདི་གཤམ་ལ་གསན་གནང་གི་རེད། སྤྱི་ལོ་2025ཟླ་བ་དང་པོའི་ཚེས་1ནས་བཟུང་རྒྱ་ནག་གཞུང་གིས་སྤྱི་ལོ་2025ལོའི་རྒྱལ་ཡོངས་དམག་བསྡུ་ལས་འགུལ་ཞེས་རྒྱ་ནག་རྒྱལ་ཡོངས་སུ་ལོ་ན་18སོན་པའི་སྐྱེས་པ་ཚང་མས་ངེས་པར་དུ་དམག་བསྡུ་ལས་འགུལ་ནང་མཉམ་ཞུགས་དགོས་པའི་བཙན་ཐབས་བྱེད་བཞིན་ཡོད་པ་ལྟར། ད་ལྟའི་ཆར་བོད་ཀྱི་རྒྱལ་ས་ལྷ་ས་གཙོས་བོད་ཀྱི་ས་ཁུལ་གང་སར་དམག་བསྡུ་ལས་འགུལ་དང་འབྲེལ། མི་མང་ལ་ཚོགས་འདུ་འཚོགས་པ་སོགས་ཤུགས་ཆེ་བྱེད་བཞིན་ཡོད་པ་མ་ཟད། རྒྱ་ནག་གཞུང་གིས་བཅད་བགོས་བྱས་པའི་བོད་རང་སྐྱོང་ལྗོངས་ཟེར་བའི་ནང་བོད་མི་ཚོར་ལོ་ན་སོན་ནས་དམག་བསྡུའི་ནང་མ་ཞུགས་ཚེ་ཁྱིམ་ཐོ་དང་ཐོབ་ཐང་དཔང་ཡིག་སོགས་ནས་ནག་བསུབ་བཏང་སྟེ། ཁྲིམས་འགལ་གྱི་མིང་ཐོ་ནག་པོ་ནང་བཅུག་སྟེ་རྒྱལ་ཁབ་ལ་བློ་དཀར་མིན་པའི་ཁྲིམས་འགལ་མི་སྣ་བཟོ་རྒྱུ་ཡིན་པའི་འཇིགས་སྐུལ་བྱེད་བཞིན་ཡོད་པ་བོད་ནང་གི་འབྲེལ་ཡོད་མི་གསུམ་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། གོང་ཞུས་འབྲེལ་ཡོད་བོད་མི་གཅིག་ནས་མུ་མཐུད་འགྲེལ་བརྗོད་གནང་དོན་ལ། ལྷ་ས་སོགས་ནས་སྤྱི་ཟླ་12པའི་ཟླ་མཇུག་ནས་བཟུང་དམག་བསྡུའི་ལས་འགུལ་སྤེལ་བཞིན་ཡོད་པ་མ་ཟད། སྡེ་བ་དང་གྲོང་ཚོ་ཁག་ཏུ་ཚོགས་འདུ་འཚོགས་ནས་དམག་བསྡུའི་དྲིལ་བསྒྲགས་སློབ་གསོ་སྤེལ་བ་དང་། སྤྱིར་ལོ་ན་18སོན་པ་ཚོ་དམག་བསྡུའི་ནང་མ་ཞུགས་ན་རང་བཞིན་གྱིས་ཁྲིམས་འགལ་ཉེས་ཅན་པ་ཆགས་ཡོད་པ་བསྒྲགས་བཞིན་ཡོད་ན་ཡང་། ལྷ་ས་གྲོང་ཁྱེར་སོགས་སུ་དངོས་སུ་མི་མང་ལ་ཚོགས་འདུ་ལམ་ནས་དམག་བསྡུའི་ཁྲོད་མི་ཞུགས་མཁན་མི་སྣ་དེ་གཞུང་སྒེར་སུ་གཅིག་གི་ལས་ཀའི་ནང་ཞུགས་མི་ཆོག་པ། ཐོབ་ཐང་དཔང་ཡིག་དང་ཁྱིམ་ཐོ་ནས་ནག་བསུབ་གཏོང་རྒྱུ་དང་། གནམ་གྲུ་དང་མེ་འཁོར་འཛིན་བྱང་ཉོ་མ་ཐུབ་པ། དངུལ་ཁང་ནས་བུ་ལོན་གཡར་མི་ཆོག་པ། ཕྱི་སྐྱོད་ལམ་ཡིག་སོགས་རྩ་ནས་ཞུ་མི་ཆོག་པ། སྤྱི་ཚོགས་བདེ་འཇགས་འགན་བཅོལ་མེད་པ་བཟོ་རྒྱུ་མ་ཟད། ཉེས་ཅན་མིང་ཐོའི་ནང་བཅུག་རྒྱུ་ཡིན་སྐོར་སོགས་ཀྱི་འཇིགས་སྐུལ་བཙན་ཐབས་བྱེད་བཞིན་ཡོད་སྐོར་འགྲེལ་བརྗོད་གནང་བྱུང་། སྤྱིར་དམག་བསྡུའི་ལས་འགུལ་དེ་བོད་ཀྱི་ས་ཁུལ་གང་སར་སྤེལ་བཞིན་ཡོད་ན་ཡང་། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་བའི་ཁྲོད་བོད་ཀྱི་རྒྱལ་ས་ལྷ་ས་དང་། གཞིས་ཀ་རྩེ། དཀར་མཛེས། ལི་ཐང་། མགོ་ལོག་དགའ་བདེ་རྫོང་སོགས་སུ། དམག་བསྡུའི་ལས་འགུལ་དེ་བཞིན་རྫོང་དང་གྲོང་ཚོ་སྡེ་བ་བྱས་ཏེ་ཤུགས་ཆེ་སྤེལ་བཞིན་ཡོད་པ་དང་། ཡང་འབྲེལ་ཡོད་བོད་མི་གཞན་ཞིག་ནས་མགོ་ལོག་དགའ་བདེ་རྫོང་གངས་ལུང་སྡེ་བའི་ནང་ཚོགས་འདུ་འཚོགས་ཏེ་དམག་བསྡུའི་ནང་མི་ཞུགས་མཁན་དང་གཡོ་ཐབས་བྱེད་མཁན་ཚོར་ཁྲིམས་ལྟར་དངུལ་སྒོར་གྱི་ཉེས་ཆད་དང་འཛིན་བཟུང་བཙོན་འཇུག་སོགས་ཀྱི་ཉེས་ཆད་གཅོད་རྒྱུ་ཡིན་སྐོར་གྱི་འཇིགས་སྐུལ་བྱེད་བཞིན་ཡོད་སྐོར་བརྗོད་བྱུང་ལ། ཡང་འབྲེལ་ཡོད་གཞན་དེས་དཀར་མཛེས་རྫོང་སོགས་སུ་ལོ་ན་18སོན་པ་སློབ་འབྲིང་དང་མཐོ་འབྲིང་སོགས་སུ་སློབ་གྲྭ་འགྲོ་སྐྱོད་བཞིན་པའི་ཚང་མས་སློབ་གྲྭའི་ངོས་ནས་འགན་འཁུར་འོག་ཐོ་འགོད་དགོས་སྐོར་འགྲེལ་བརྗོད་གནང་གི་འདུག། རྒྱ་ནག་གཞུང་འབྲེལ་ངོས་ནས་བོད་ཀྱི་རྒྱལ་ས་ལྷ་སར་གཙོས་བོད་ནང་གི་ས་ཁུལ་མང་དག་ཅིག་ཏུ་དམག་བསྡུའི་ལས་འགུལ་དེ་སྤྱི་ཟླ་དང་པོའི་ཚེས་1ནས་སྤྱི་ཟླ་2པའི་ཚེས་10བར་སྤེལ་རྒྱུ་ཡིན་པ་བསྒྲགས་འདུག་ལ། སྤྱི་ལོ་2024ལོའི་སྤྱི་ཟླ་12པའི་ནང་རྒྱ་ནག་གཞུང་འབྲེལ་རྒྱལ་ཁབ་དམག་བསྡུའི་དྲ་རྒྱ་ཞེས་པའི་སྟེང་གནས་ཚུལ་སྤེལ་ཏེ། གལ་ཏེ་ལོ་ན་18སོན་ནས་དམག་ནང་དུ་མི་ཞུགས་མཁན་ཡོད་ན་སློབ་ཆེན་འགྲིམ་པ་དང་ལས་ཀ་འཚོལ་བར་ཤུགས་རྐྱེན་ཐེབས་པའི་མཇུག་འབྲས་ངན་པ་སློང་སྲིད་པ་སོགས་བརྗོད་ཡོད་པ་དང་། སྤྱིར་རྒྱ་ནག་གཞུང་གིས་ལོ་ལྟར་དམག་བསྡུའི་ལས་འགུལ་ཐེངས་གཉིས་སྤེལ་སྲོལ་ཡོད་པ་མ་ཟད། ལོ་ལྟར་སློབ་གྲྭ་ཁག་ཚང་མའི་ནང་དམག་ཤུགས་གྲ་སྒྲིག་གི་ལས་འགུལ་ཞེས་སློབ་མ་ཚང་མར་དམག་སྦྱོང་བྱེད་བཅུག་བཞིན་ཡོད་པ་རེད་ལ། བོད་ནང་ལྟ་བུར་མཚོན་ན་དམག་ནང་ཞུགས་པར་ཁ་བྲལ་དང་འབྲེལ་བ་མེད་པ་སོགས་ཆབ་སྲིད་ཀྱི་རྒྱབ་ལྗོངས་གཙང་མ་ཡིན་དགོས་སྐོར་གྱི་ཆ་རྐྱེན་འདོན་བཞིན་ཡོད་ན་ཡང་། ཕྱི་ལོ་2021ལོར་རྒྱ་ནག་གཞུང་གིས་བོད་ཀྱི་མཐའ་མཚམས་ཁུལ་དུ་མི་མང་དམག་ཁོངས་སུ་ཞུགས་དགོས་པའི་སྐུལ་སློང་དང་། ལྷག་པར་དུ་ལོ་དེར་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་ས་ཁུལ་དུ་སློབ་གྲྭ་ཁག་གི་དབྱར་ཁའི་གུང་གསེང་དང་བསྟུན། དམག་དོན་དབྱར་གསེང་སྦྱོང་བརྡར་ཟེར་བའི་ལས་འགུལ་ཞིག་སྤེལ་ཏེ། ལྷ་ས་དང་ཉིང་ཁྲི་སོགས་ནས་ལོ་ན་8ནས་16བར་གྱི་བོད་ཕྲུག་ཚོ་བསྡུ་སྐོང་གིས་དྲག་པོའི་དམག་དོན་ཟབ་སྦྱོང་སྤྲད་པ་སོགས་ཀྱི་གནས་ཚུལ་བྱུང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ནས་སྙན་སྒྲོན་ཞུ་གི་ཡོད། ཐེངས་འདིའི་གསར་འགྱུར་གུས་མོ་དབྱངས་སྒྲོན་ནས་སྙན་སྒྲོན་ཞུ་གི་ཡིན། བོད་ནང་བོད་ཡིག་གི་ལམ་ནས་རྩོམ་དེབ་པར་སྐྲུན། དེ་བཞིན་བོད་ཡིག་གི་གཞས་ཚིག་བཅས་ལ་རྒྱ་ནག་གཞུང་གིས་དམ་དྲག་དར་སྤེལ་བྱེད་བཞིན་པ་དང་། ཡང་སྤྱི་ཚོགས་དྲ་ལམ་དུ་བོད་ཀྱི་སྐད་ཡིག་བཀོལ་སྤྱོད་ཐད་ལ་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་རེད་བཞག། རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་སྒོ་ནས་བོད་ནང་མཐོ་སློབ་ཁག་ཏུ་ཚུད་རྒྱུགས་ཡིག་ཚད་ནང་བོད་ཡིག་མེད་པར་བཟོ་བཞིན་པ་ཡོངས་གྲགས་ཀྱི་གནས་ཚུལ་ཐོན་ཡོད་པ་ལྟར། ད་ལྟ་བོད་ཡིག་བཀོལ་སྤྱོད་ཇེ་ཉུང་དང་དམ་དྲག་གི་སྲིད་བྱུས་དེ་བས་ཀྱང་གཏིང་ཟབ་རུ་བཏང་སྟེ། བོད་ནང་ལས་ཁུངས་དང་སློབ་གྲྭ་སོགས་གཞུང་འབྲེལ་གྱི་སྡེ་ཚན་ཁག་ཕར་བཞག། ཐ་ན་རྒྱ་ཆེའི་བོད་རིགས་ཞིང་འབྲོག་མང་ཚོགས་དང་དགོན་སྡེ་གྲྭ་ཚང་ཁག་གི་བོད་ཡིག་བེད་སྤྱོད་གཏོང་མཁན་ཚོས་སྒེར་གྱི་ངོས་ནས་བོད་ཡིག་གི་རྩོམ་ཡིག་སྤེལ་བ་དང་དཔེ་ཆ་པར་སྐྲུན་བྱེད་པ་སོགས་ལ་ཡང་འདི་ལོ་ནས་དམ་དྲག་ཇེ་ཆེར་བཏང་སྟེ། བོད་རིགས་ས་ཁུལ་གྱི་བོད་རང་སྐྱོང་ལྗོངས་དང་ཞིང་ཆེན་བཞིའི་ཁྱབ་ཁོངས་ཀྱི་བོད་ཡིག་དང་འབྲེལ་བའི་གཞུང་འབྲེལ་གྱི་པར་སྐྲུན་ཁང་ཁག་ཙམ་དུ་མ་ཟད། མི་སྒེར་ཐོག་ནས་ཀྱང་བོད་ཡིག་གི་དཔེ་དེབ་གསར་པའི་རིགས་པར་སྐྲུན་ལ་དམ་དྲག་ཤིན་ཏུ་ཆེན་པོ་བྱེད་བཞིན་ཡོད་པ་རེད་བཞག། དེ་མིན་པར་སྐྲུན་བྱས་ཟིན་པ་ཁག་ལ་ཡང་རྒྱ་ནག་གཞུང་གིས་ཞིབ་བཤེར་དོ་ནན་བྱེད་པ་དང་། ནང་དོན་ལ་བཅད་གཏུབ་དང་གང་བྱུང་བཅོས་བསྒྱུར་བཏང་སྟེ། རང་དབང་དང་དམངས་གཙོ་ལྟ་བུའི་ཚིག་འབྲུ་རེ་གཉིས་ཐོན་པ་ལ་ཡང་དོ་སྣང་ཆེན་པོས་བཙོན་འཇུག་དང་བཀག་སྡོམ་བྱེད་པ་སོགས། ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་སུ་བོད་ནས་ཁུངས་ལྡན་གྱི་གནས་ཚུལ་འབྱོར་བ་དེ་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། གཞན་ཡང་ཁོང་གིས་སྔ་ལོ་ནས་བཟུང་རྒྱ་ནག་གཞུང་གིས་བོད་ནང་གི་གླུ་གཞས་ལེན་མཁན་ཚོའི་ཐོག་དམ་དྲག་ཤུགས་ཆེ་བྱས་པ་དང་བསྟུན། དྲ་ལམ་དང་རླུང་འཕྲིན་བརྙན་འཕྲིན་སྒེར་ཐོག་ནས་ཆེད་སྒྲིག་སྒྲ་ལེན་བྱས་པ་སོགས། གང་ལྟར་བོད་ཀྱི་སྐད་ཡིག་གི་ལམ་ནས་གླུ་གཞས་བཏང་བ་ཚང་མར་ཞིབ་བཤེར་གྱིས་ཆབ་སྲིད་ཀྱི་གནད་དོན་ལ་དོགས་གཞི་ཡོད་པ་འཕྲལ་དུ་འཛིན་བཟུང་བྱེད་ཀྱི་ཡོད་པའི་ཐོག་དེང་དུས་ཀྱི་བརྒྱུད་ལམ་ཞིག་ཏུ་བོད་སྐད་ཀྱི་གླུ་གཞས་ཤིག་བཏང་དགོས་ཚེ། རྒྱ་ནག་གཞུང་ལ་ཆོག་མཆན་ཞུས་ཏེ། གླུ་ཚིག་ཡོངས་རྫོགས་རྒྱ་ཡིག་ནང་བསྒྱུར་ཏེ། རྒྱ་ནག་གཞུང་གིས་ཞིབ་བཤེར་བྱས་ཏེ་ཆོག་མཆན་ཐོབ་ན་མ་གཏོགས། གང་འདོད་དུ་གླུ་གཞས་བཏང་མི་ཆོག་པ་དང་། གླུ་གཞས་ཀྱི་ནང་གངས་རི་དང་གངས་སེང་ལྟ་བུའི་ཚིག་རེ་གཉིས་ཐོན་མ་ཐག་སུན་གཙེར་དང་དྲི་ཞིབ་བཀག་འགོག་བྱེད་པ་སོགས་ཀྱང་འགྲེལ་བརྗོད་གནང་གི་འདུག་རྒྱ་ནག་གཞུང་གིས་སྤྱི་ཚོགས་དྲ་ལམ་དུ་བོད་ཀྱི་སྐད་ཡིག་བཀོལ་སྤྱོད་ཐད་ལ་དམ་དྲག་ཤུགས་ཆེ་བྱེད་བཞིན་པ་དང་། ཐ་ན་བོད་མི་ཞིག་གིས་གླུ་གཞས་གཏོང་བཞིན་པའི་བརྙན་ཐུང་རྒྱ་ནག་གི་སྤྱི་ཚོགས་དྲ་ལམ་དུ་སྤེལ་རྒྱུར་ཞིབ་བཤེར་དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་པའི་དངོས་ཡོད་གནས་སྟངས། དེ་སྔ་བོད་ནང་ལོ་མང་རིང་ཕྱག་ལས་གནང་མྱོང་མཁན་རྒྱ་རིགས་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་ངོ་སྤྲོད་གནང་བྱུང་། རྩ་བའི་རྒྱ་ནག་གཞུང་གིས་རྒྱུན་དུ་ལོ་རེའི་ནང་བོད་ཡིག་གི་དེབ་ས་ཡ་འགའ་ཤས་པར་སྐྲུན་བྱས་ལུགས་སོགས་ཕྱིར་བསྒྲགས་ཤུགས་ཆེ་བྱེད་ཀྱི་ཡོད་པ་ཡིན་ན་ཡང་། དོན་དངོས་སུ་བོད་ཀྱི་སྐད་ཡིག་ཐོག་རྩོམ་འབྲི་གནང་མཁན་རྩོམ་པ་པོ་མང་པོ་ཞིག་འཛིན་བཟུང་བཙོན་འཇུག་བྱས་པ་སོགས་ཀྱི་གནས་ཚུལ་རིམ་པ་ཐོན་བཞིན་ཡོད་པ་རེད། གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀས་ཉེ་བའི་ཆར་ཐའེ་ཝན་ལ་གོ་མཚོན་འཚོང་བའི་རྗེས། རྒྱ་ནག་གིས་ཨ་མི་རི་ཀའི་ཐག་གཅོད་དེར་ངོ་རྒོལ་བྱས་ཏེ། ལུགས་གཉིས་སྤྱོད་ཆོག་པའི་དངོས་ཟོག་རྣམས་ལག་གི་མ་ཊར་ཚོང་ལས་ཁང་དང་། རེ་ཐོན། པའོ་དབྱིང་བཅས་ལ་ཕྱི་ཚོང་བཀག་སྡོམ་བྱས་ཡོད་པ་རེད། དེ་ཡང་ཨ་མི་རི་ཀས་ཐའེ་ཝན་ལ་གོ་མཚོན་འཚོང་བའི་རྗེས། རྒྱ་ནག་གཞུང་གིས་ཨ་མི་རི་ཀའི་ཐག་གཅོད་དེ་ངོ་རྒོལ་བྱས་ཏེ། ལུགས་གཉིས་སྤྱོད་ཆོག་པའི་དངོས་ཟོག་རྣམས་ལག་གི་མ་ཊར་ཚོང་ལས་ཁང་དང་། རེ་ཐོན་ལྟ་བུའི་ཨ་རིའི་དམག་དོན་ཚོང་ལས་ཁང་20་ལྷག་གི་མིང་བཏོན་ནས། དེ་དག་ལ་དངོས་ཟོག་ཕྱིར་ཚོང་བྱེད་རྒྱུ་བཀག་སྡོམ་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་ཨ་མི་རི་ཀའི་དམག་དོན་བཟོ་ཚོང་ལས་ཁང་ཁག་28་ལ་དངོས་ཟོག་འཚོང་རྒྱུ་བཀག་སྡོམ་བྱས་པ་དང་ཆབས་ཅིག་ཐའེ་ཝན་ལ་གོ་མཚོན་བཙོངས་པའི་རྐྱེན་གྱིས་ཁེ་ལས་10་རྒྱུན་ལྡན་མིན་པའི་ཚོང་དོན་གཉེར་མཁན་གྱི་ཐོ་གཞུང་ནང་བཅུག་ཡོད་ཅེས་རེས་གཟའ་ཕུར་བུའི་ཉིན་རྒྱ་ནག་གི་ཚོང་དོན་ལས་ཁང་གིས་གསལ་བསྒྲགས་སྤེལ་འདུག་གནས་ཚུལ་འདི་ནི་རྒྱ་ནག་གི་ཕྱི་ཚོང་དོ་དམ་ཁྲིམས་ལུགས་དང་དམིགས་ཡུལ་གཉིས་ལྡན་གྱི་དངོས་རྫས་ཕྱི་ཚོང་དོ་དམ་གྱི་སྒྲིག་གཞི་གཞིར་བཟུང་ནས་ཐག་གཅོད་བྱས་པ་ཞིག་ཡིན་ཞིང་། དེ་ནི་རྒྱལ་ཁབ་ཀྱི་བདེ་འཇགས་དང་ཁེ་ཕན་སྲུང་སྐྱོབ་དང་འགྲེམས་སྤེལ་མཚམས་འཇོག་གི་རྒྱལ་སྤྱིའི་འགན་འཁྲི་སྒྲུབ་ཆེད་ཡིན་ཞེས་ཚོང་དོན་ལས་ཁང་གིས་མུ་མཐུད་འགྲེལ་བརྗོད་གནང་འདུག་རྒྱ་ནག་གཞུང་གིས་དམིགས་འབེན་དུ་འཛིན་པའི་ཚོང་ལས་ཁང་གི་ཁྲོད་དུ། General Dynamics ནམ་མྱུར་སྐྱོབ་དང་པའོ་དབྱིང་བཅས་ཚུད་ཡོད་པ་རེད། གང་ལྟར་རྒྱ་ནག་གཞུང་གིས་ངོ་རྒོལ་ཇི་ལྟར་བྱེད་མིན་ལ་མ་ལྟོས་པར། ཨ་མི་རི་ཀས་ཐའེ་ཝན་ལ་གོ་མཚོན་བཙོང་རྒྱུའི་ལས་དོན་ཉེན་ཚབས་ཆེ་བའི་ཚན་པ་ཁག་བཅུ་ཡོད་པ་རེད། ཡང་འབྲེལ་ཡོད་ལྷན་ཁང་གི་མགྲིན་ཚབ་པས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གྱི་བྱ་སྤྱོད་མཚམས་འཇོག་བྱེད་དགོས་ཅེས་བཤད་ཡོད་པ་རེད། དེ་མིན་རྒྱ་ནག་གི་དམག་དོན་ལག་རྩལ་མཉམ་ལས་ཞེས་པ་དེས་རྒྱ་ནག་གི་རྒྱལ་ཁབ་གཅིག་གྱུར་དང་མངའ་ཁོངས་ཆ་ཚང་ལ་གནོད་འཚེ་ཚབས་ཆེ་བཟོས་པ་དང་། རྒྱ་ནག་དང་ཨ་མི་རི་ཀའི་བར་གྱི་རྒྱ་ནག་གཅིག་གི་རྩ་དོན་དང་མཉམ་འབྲེལ་གསལ་བསྒྲགས་གསུམ་གྱི་གཏན་འབེབས་དང་འགལ་གྱི་ཡོད་པ་མ་ཟད། ཐའེ་ཝན་མཚོ་འགག་གི་ཞི་བདེ་དང་བརྟན་ལྷིང་ལ་ཉེན་ཚབས་ཚབས་ཆེ་བཟོ་བཞིན་ཡོད་པ་རེད་ཅེས་བརྗོད་འདུག་གནས་ཚུལ་ནང་མུ་མཐུད་བཀོད་པར་གཞིགས་ན། སྤྱིར་རྒྱ་ནག་གཞུང་ནས་ཨ་རིའི་ཚོང་དོན་ལས་ཁང་ཁག་ལ་ཚོང་ཉེས་ཆད་ལྟ་བུའི་ཚོང་འབྲེལ་བཀག་སྡོམ་གྱི་གསལ་བསྒྲགས་བྱས་ཡོད་པ་ཡིན་ན་ཡང་། དོན་དངོས་སུ་ཨ་རིའི་དམག་དོན་བཟོ་ཚོང་ལས་ཁང་ཚོས་རྒྱ་ནག་ལ་གོ་མཚོན་ཚོང་འགྲེམས་བྱེད་ཀྱི་མེད་པ་རེད་འདུག་ཡང་རྒྱ་ནག་ནང་HMPV་ཟེར་བའི་ནད་ཡམས་གསར་པ་ཞིག་ཁྱབ་གདལ་འགྲོ་བཞིན་ཡོད་ལུགས་རྒྱ་གར་གྱི་NDTV་བརྙན་འཕྲིན་ལས་ཁང་ནས་བརྗོད་འདུག་དེ་ཡང་གོང་ཞུས་རྒྱ་གར་གྱི་བརྙན་འཕྲིན་ལས་ཁང་ནས་HMPV་ཟེར་བའི་ནད་ཡམས་དེ་ནི་ལོ་ཆུང་བྱིས་པ་དང་རྒན་འཁོགས་རྣམ་པ། དེ་བཞིན་ལུས་ཀྱི་ནུས་པ་ཞན་པོ་ཡོད་མཁན་ཚོ་ལ་ཕོག་ཉེན་ཆེན་པོ་ཡོད་པའི་ནད་གཞི་ཚབས་ཆེ་ཞིག་ཡིན་པ་རེད་ཅེས་གསུངས་འདུག་དེ་ནི་ཏོག་དབྱིབས་ནད་ཡམས་19འི་རྗེས་སུ་ལོ་ལྔའི་ནང་རྒྱ་ནག་ནང་HMPV་ནད་ཡམས་འབྱུང་བཞིན་ཡོད་པ་དང་། གསར་འགྱུར་ འགྱུར་དང་སྤྱི་ཚོགས་དྲ་ལམ་ཐོག་གནས་ཚུལ་སྤེལ་བ་ལྟར་ན། ནད་ཡམས་དེ་འགོས་པའི་མི་གྲངས་མང་དུ་ཕྱིན་ནས། ད་ལྟ་རྒྱ་ནག་གི་སྨན་ཁང་དུ་ནད་པ་ཉལ་ས་མེད་པ་དང་། ཕུར་སྲེག་ཁང་དུ་ཡང་ཕུང་པོ་སྒྲིག་ས་མེད་པའི་དཀའ་ངལ་འཕྲད་བཞིན་ཡོད་ལུགས་བཀོད་འདུག་ཡང་སྤྱི་ཚོགས་དྲ་ལམ་ཐོག་འགའ་ཤས་ཀྱིས་རྒྱ་ནག་ནང་ཆམ་རིམས་ཨིན་ཕུ་ལུ་ཝན་ཛ་དང་། HMV། དེ་བཞིན་ཏོག་དབྱིབས་ནད་ཡམས་19་སོགས་ནད་ཡམས་མང་པོ་ཞིག་ཁྱབ་གདལ་འགྲོ་བཞིན་ཡོད་ལུགས་བརྗོད་ཡོད་པ་མ་ཟད། ཐ་ན་རྒྱ་ནག་གཞུང་གིས་ཛ་དྲག་གི་གསལ་བསྒྲགས་ཤིག་སྤེལ་ཡོད་ལུགས་བརྗོད་ཡོད་ཀྱང་། དེའི་ཐད་གཞུང་འབྲེལ་གྱི་ར་སྤྲོད་གང་ཡང་བྱུང་མེད་པའི་གནས་ཚུལ་ཐོན་འདུག HMPV ཟེར་བའི་ནད་ཡམས་དེ་ཆམ་རིམས་ལྟ་བུའི་ནད་རྟགས་ཡོད་པ་དང་། ནད་ཡམས་དེ་ནི་དགུན་དུས་དང་དཔྱིད་ཀའི་དུས་ཁྱབ་གདལ་འགྲོ་ཤུགས་ཆེ་བ་ཡོད་པ་རེད་བཞག་གསར་འགྱུར་དཔྱད་གཏམ་གྱི་ལེ་ཚན་ནང་བཙན་བྱོལ་ནང་གི་བོད་མི་སྒྱུ་རྩལ་བས་བཟོ་སྐྲུན་གནང་བའི་ཆུ་བཞི་སྒང་དྲུག་ཞེས་པའི་དབྱིན་སྐད་ཀྱི་གློག་བརྙན་དེ་བཞིན་ནེ་ཐར་ལན་ཌིའི་གྲོང་ཁྱེར་རོ་ཊར་ཌམ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ནང་ཚུད་པ་དེ་ནི། བོད་མིས་རྒྱ་ནག་གི་དམག་དཔུང་ལ་འཐབ་འཛིང་བྱས་པའི་ལོ་རྒྱུས་དང་། བོད་མིའི་མངོན་འདོད་གློག་བརྙན་བརྒྱུད་ནས་རྒྱལ་སྤྱིའི་ནང་ཐེངས་དང་པོ་གསལ་སྟོན་བྱེད་པའི་གོ་སྐབས་གལ་ཆེ་ཞིག་ཏུ་ངོས་འཛིན་གནང་གི་ཡོད་པའི་སྐོར་གཡུ་སྒྲོན་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་གསན་གནང་གི་རེད། བཙན་བྱོལ་ནང་བཟོ་སྐྲུན་བྱས་པའི་ཆུ་བཞི་སྒང་དྲུག་ཞེས་པའི་དབྱིན་སྐད་ཐོག་གི་བོད་ཀྱི་གློག་བརྙན་དེ་བཞིན་རོ་ཊར་ཌམ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐེངས་54་པའི་ནང་འདེམས་སྒྲུག་ཁོངས་སུ་ཚུད་པའི་གསལ་བསྒྲགས་གནང་པ་ལྟར། ཆུ་བཞི་སྒང་དྲུག་ཞེས་པའི་གློག་བརྙན་དེའི་འཁྲབ་ཁྲིད་པ་གཞན་ཕན་ཁྱིམ་གསར་ལགས་ཀྱིས། གློག་བརྙན་དེ་ནི་གཞུང་འབྲེལ་གྱིས་ནེ་ཐར་ལན་གྲོང་ཁྱེར་རོ་ཊར་ཌམ་གྱི་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐེངས་54་པའི་ཐོག་ཚུད་ཡོད་པ་མ་ཟད། འདི་ལོ་2025་ལོའི་ཕྱི་ཟླ་2་པའི་ཚེས་1་ཉིན་དངོས་སུ་མི་མང་ལ་གཟིགས་འབུལ་ཞུ་རྒྱུ་གཏན་འཁེལ་ཡོད་པ་དང་། གཞན་ཕན་ཁྱིམ་གསར་ལགས་ཀྱིས། གློག་བརྙན་དེ་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ཕེབས་པའི་སྐུའི་འཁྲུངས་སྐར་ལ་ལེགས་སྐྱེས་སུ་ཕུལ་བ་ཡིན་ཞེས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། ད་འདི་ང་ཚོ་གི་གློག་བརྙན་འདི་ཆུ་བཞི་སྒང་དྲུག་ད་འདི་སྔོན་མ་ནས་བཟོས་དགོས་ཀྱི་ཡོད། ད་བཟོས་རན་ཐག་ཆོད་རེད་པ། ང་ཚོ་བོད་པ་གི་སྒྲུང་འདི་ང་ཚོ་བོད་པ་གི་སྒྲུང་འདི་བོད་པ་རང་གིས་འཛམ་བུ་གླིང་ལ་ཅིག་བཤད་དགོས་ཡ་འདི་གལ་ཆེན་པོ་མཐོང་གི་འདུག་སྔོན་མ་འདི་གལ་ཆེན་པོ་བརྩི་གི་ཡོད། ད་ཨ་ནི་ང་ཚོ་འདི་གློག་བརྙན་འདི་སྒང་ལ་ངས་ལས་ཀ་བྱས་ནས་ལོ་མང་པོ་ཞེ་པོ་འགྲོ་ཚར་རེད། ད་ལྟ་གློག་བརྙན་ཚར་ནས་ཤུ་ཊིང་ཚར་ནས་ལོ་གཅིག་དང་ཕྱེད་ཀ་འགྲོ་ཚར། ད་དཀའ་ལས་མང་པོ་བར་ཆད་མང་པོ། ཨ་ནི་ད་ཅིག་ཊོ་པིག་དེ་ད་སེན་སི་ཊིབ་བྱས། ཨ་ནི་མིག་གིས་མ་མཐོང་ཡ་དཀའ་ལས་མང་པོ་བྱུང་སོང་། ཡིན་ནའི་ད་སོ་སོ་ཡིད་ཆེས་བྱས། སོ་སོ་གདོང་ལེན་བྱས། ཨ་ནི་དཀའ་ལས་བརྒྱབ་སྟེ་ད་ང་ཚོ་འབྲས་བུ་འདྲ་བོ་ཅིག་ཐོན་རེད་བ། དེ་International Film Festival of Rotterdam ཟེར་ན་ད་འཛམ་བུ་གླིང་ལ་Film Festival འཛམ་བུ་གླིང་གི་Top་10་བུ་ལ་ད་དཔེ་རྩ་ཆེན་པོ་གལ་ཆེན་པོ་ཅིག་བརྩི་གི་ཡོད་རེད། འདི་བུ་ལ་ད་ཚུད་ཡ་ལ་ན་ང་ཚོ་བོད་པ་ང་ཚོ་མི་དཀྱུས་མ་ཅིག་རེད། ང་རང་ཡིན་ནའི་ད་ལྟ་ད་སྒྱུ་རྩལ་པ་ཆུང་ཆུང་ཅིག་རེད། དམིགས་བསལ་གྱི་གློག་བརྙན་གྱི་འཛམ་བུ་གླིང་བུ་ལ་ང་ཚོ་དེ་འདྲའི་ཞེ་དྲག་འཇོན་བཞག་རྒྱུ་གལ་ཀུ་ཅི་མ་རེད། ཡིན་ནའི་ད་ང་ཚོ་འདི་བུ་ལ་ཚུད་ཡ་དེ་དཔེ་མ་སྲིད་ཀྱི་ནིའུ་སི་ཆེན་པོ་ཅིག་རེད། ཨ་ནི་ང་རང་ཡིན་ནའི་རེད། ངེད་ཀྱི་འཁྲབ་མཁན་ཚོ་ཡིན་ནའི་རེད། ང་ཚོ་པྲོ་ཌིའུ་སར་རྡོ་རྗེ་བདེ་བ་ཚང་ལགས་ཡིན་ནའི་རེད། ང་ཚོ་ཚང་མ་དཔེ་མ་སྲིད་པྲ་ཝུཌ་བྱས། ཨ་ནི་དགའ་བསུ་བྱས། ང་ཚོ་གི་བོད་དོན་སྐོར་ལ་རྩ་དོན་འཐབ་རྩོད་སྐོར་ལ་ཡ་ད་དེ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་བཤད་ཡ་གོ་སྐབས་བྱས། ཨ་ནི་འདི་སྒང་ལ་གློག་བརྙན་འདི་ད་ད་ལས་ངེད་ཀྱི་གོང་ས་མཆོག་གི་སྐྱེས་པའི་ལོ་90་འདི་ལ་ཌེ་ཌི་ཀེཊ་བྱེད་ཀྱི་ཡོད། ཨ་ནི་My film is dedicated to the 90th birthday of His Holiness the Dalai Lama. ཁོང་གིས་བོད་མི་རྣམས་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པར་ཚང་མས་རྒྱབ་སྐྱོར་གནང་རྒྱུ་ནི་བོད་ཀྱི་རྩ་དོན་དང་བོད་མིའི་སྤྱི་དོན་ལ་ཕན་ཐོགས་ཡོང་རྒྱུ་ཡིན་པའི་སྐོར་གསུངས། གློག་བརྙན་དེའི་སྒྲུང་རྩོམ་སྒྲིག་གནང་མཁན་དང་བཟོ་སྐྲུན་གནང་མཁན་བདེ་བ་ཚང་རྡོ་རྗེ་དབང་འདུས་ལགས་ཡིན་པ་དང་། ཁེ་ན་ཌར་བཞུགས་མཁན་བོད་ཀྱི་ན་གཞོན་སྒྱུ་རྩལ་བ་གཞན་ཕན་ཁྱིམ་གསར་ལགས་ཀྱིས་འཁྲབ་ཁྲིད་གནང་བ་ཞིག་ཡིན་ཞིང་། གློག་བརྙན་དེ་ནི་རྒྱ་ནག་མི་དམངས་བཅིངས་འགྲོལ་དམག་གིས་བོད་ལ་བཙན་འཛུལ་བྱས་པའི་སྐབས་གྲྭ་བཙུན་སོགས་དམར་གསོད་བཏང་བ་དང་། བཙན་གནོན་གྱི་བྱ་སྤྱོད་ལ་ཨ་འབྲུག་མགོན་པོ་བཀྲ་ཤིས་ལགས་ཀྱིས་བོད་མི་འཐབ་འཛིང་པ་བསྡུ་རུབ་བྱས་ཏེ་རྒྱ་ནག་ལ་དྲག་རྒོལ་བྱས་པའི་ལོ་རྒྱུས་ཡིན་ཞིང་། གཞན་ཕན་ཁྱིམ་གསར་ལགས་ཀྱིས་གློག་བརྙན་དེ་བརྒྱུད་བཙན་བྱོལ་གྱི་གནས་སྟངས་དང་བོད་མིའི་དཀའ་སྡུག་རྣམས་གསལ་སྟོན་བྱས་ཡོད་ལ། ལོ་རྒྱུས་ལྡན་པའི་ཆུ་བཞི་སྒང་དྲུག་ནི་རྒྱ་ནག་ལ་དྲག་རྒོལ་བྱེད་མཁན་འཐབ་འཛིང་པ་ཞིག་ཡིན་པ་དང་། བོད་མིའི་མངོན་འདོད་རྣམས་གློག་བརྙན་དེ་བརྒྱུད་ནས་མངོན་པར་བྱས་ཡོད་པ་རེད། རིང་མིན་ཕྱི་ཟླ་2་པའི་ཚེས་1་ཉིན་གློག་བརྙན་དེ་བཞིན་དངོས་སུ་མི་མང་ལ་གཟིགས་འབུལ་ཞུས་པའི་སྐབས་ལ། སྦེལ་ཇམ་དང་པེ་རིས་སོགས་ནས་བོད་པ་མང་པོ་ཞིག་སྒོ་འབྱེད་ཉིན་ལྟ་བར་ཡོང་མཁན་ཡོད་པ་དང་། གློག་བརྙན་ནང་འཁྲབ་སྟོན་པ་གཙོ་བོའི་གྲས་སུ་བསྟན་འཛིན་དོན་གྲུབ་ལགས་དང་། ཆུ་ཁ་ཚང་ཐུབ་བསྟན་ལགས། བཀྲ་ཤིས་སྐལ་ལྡན་ལགས། པད་མ་མཚམས་གཅོད་ལགས། བསྟན་འཛིན་ཆོས་ལྡན་ལགས། རོ་པར་ལིན་ཞུ་བ་དང་། ཀརྨ་སྟོབས་ལྡན་ལགས། ཤེས་རབ་རྒྱལ་མཚན་བླ་མ་ལགས། ཉི་མ་ལགས་སོགས་ཡོད་པའི་གནས་ཚུལ་བཀོད་འདུག། རྣམ་པ་ཚོས་ད་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་རེད། འོད་ཟེར་གྱི་གླེང་སྟེགས་ཞེས་པའི་ལེ་ཚན་དེ་སྒྲོལ་དཀར་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། འོད་ཟེར་ལགས་ནས་རྒྱ་ཡིག་ཐོག་བྲིས་གནང་བའི་རྩོམ་ཡིག་བོད་ཀྱི་རིག་གནས་གསར་བརྗེའི་འཇིམ་གཟུགས་ཞིང་བྲན་གྱི་ཁོང་ཁྲོ་ཟེར་བ་ཡང་བསྐྱར་སྤེལ་བ་འདི་རྗེས་དྲན་བྱས་པ་ཙམ་རེད་དམ་ཞུ་བའི་རྩོམ་ཡིག་འདི་ངོ་སྤྲོད་གནང་བར། 这里我要讲一个故事，与一座寺院有关。那是一座小小的尼众寺，有一个发音动听的名字——米琼日，位于拉萨东北方向的高山上。基本上，从这座古城的许多角度，都可以仰望到那白色的建筑。 ཁོང་ནས་གསུངས་པར། འདིར་གུས་མོས་སྒྲུང་གཏམ་ཞིག་ཞུ་རྒྱུ་དང་། དགོན་པ་ཞིག་དང་འབྲེལ་བ་ཆགས་ཀྱི་ཡོད། དེ་ནི་བཙུན་མའི་དགོན་པ་ཆུང་ཆུང་ཞིག་ཡིན་ཞིང་། སྒྲ་ཐོན་པའི་སྐབས། སྙན་འཇེབས་ལྡན་པའི་མིང་ཞིག་ཡོད་པ་སྟེ། ནི་ཆུང་རི་ཟེར་འབོད་པ་དང་། ལྷ་སའི་ཤར་བྱང་ཕྱོགས་ཀྱི་རི་མཐོ་པོ་ཞིག་གི་སྟེང་དུ་གནས་ཡོད། གནའ་བོའི་གྲོང་ཁྱེར་འདིའི་ཕྱོགས་མང་པོ་ཞིག་ནས། རྒྱང་ལ་ཡོད་པའི་འཛུགས་སྐྲུན་དཀར་པོ་འདི་ཧ་ལམ་མཐོང་ཐུབ་ཀྱི་ཡོད་ལ། བཙུན་དགོན་འདིར་ལོ་ངོ་900་ལྷག་ཙམ་གྱི་ལོ་རྒྱུས་ཡོད་པ་དང་། དང་ཐོག་ཚལ་པ་བཀའ་བརྒྱུད་ཀྱི་ཁོངས་སུ་གཏོགས་ཤིང་། རྗེས་སུ་རི་བོ་དགེ་ལུགས་པར་འགྱུར་བ་ཕྱིན་ཡོད། བཙུན་དགོན་འདིའི་མིང་ལ་གསུང་སྲོལ་མི་ཉུང་བ་ཞིག་ཡོད་པ་དང་། བྱ་ནེ་ལེ་ཟེར་བ་ཞིག་དང་འབྲེལ་བ་འདུག་ཅིང་། སྐྱེས་ཆེན་དམ་པ་ཞིག་གི་མཆོད་ཆས་བྱ་ནེ་ལེ་ཟེར་བ་ཞིག་གིས་ཁྱེར་ཕྱིན་ནས། ཤར་བྱང་ཁུལ་གྱི་ཤིང་སྡོང་ཐར་ཐོར་ཡོད་པའི་རིའི་སྟེང་དུ་བཞག་ཡོད་པར་བརྟེན། གནས་དེར་ས་ཕྱོགས་ཧ་ཅང་ཡག་པོ་དང་། ལྷ་ས་གྲོང་ཁྱེར་ཡོངས་རྫོགས་མཐོང་ཐུབ་ཀྱི་ཡོད་པས། དགོན་པ་ཕྱག་བཏབ་ཡོད་འདུག་འོད་ཟེར་ལགས་ནས་མུ་མཐུད་ངོ་སྤྲོད་གནང་བར། 6年前，我曾随信徒一起朝拜过米琼日，沿着蜿蜒的山路走上去，才了解到令人惊惧的并不久远的往事。原来山上是寺院，山下的那片混杂着沙尘的草地却是刑场。 ཁོང་ནས་གསུངས་པར། ལོ་6་གི་སྔོན། གུས་མོས་དད་ལྡན་པ་དང་ལྷན་དུ། ནི་ཆུང་རི་དགོན་པར་མཆོད་མཇལ་དུ་འགྲོ་མྱོང་ཡོད། ཀྱག་ཀྱོག་གི་རི་ལམ་ཡར་འཛེགས་ནས་འགྲོ་སྐབས། འཇིགས་སྣང་སྐྱེ་དགོས་པ་ཞིག་བྱུང་བ་མ་ཟད། ད་དུང་དུས་ཡུན་རིང་པོ་ཕྱིན་མེད་པས། དེ་སྔའི་གནས་ཚུལ་གཞི་ནས་རྒྱུས་མངའ་བྱུང་བ་སྟེ། རིའི་སྟེང་ལ་དགོན་པ་ཡོད་པ་དང་། ཡང་། རི་གཤམ་གྱི་བྱེ་མ་འདྲེས་ནས་ཡོད་པའི་རྩྭ་ཐང་དེ། སྲོག་ཁྲིམས་གཅོད་ས་ཞིག་རེད་འདུག་དེ་ནི་དམར་པོའི་གསར་བརྗེའི་ལོ་རབས་ནང་། སྲོག་ཁྲིམས་གཅོད་སར་བེད་སྤྱོད་བྱས་པ་ལོས་ཡིན། བྱས་ན། རི་གཤམ་དུ་སྲོག་ཁྲིམས་བཏང་པའི་སྐབས། རི་སྟེང་གི་བཙུན་མ་ཚོ་གང་དུ་ཡོད་དམ། ཁོང་རྣམ་པས་ཁུ་སིམ་ངང་ལངས་ནས། ཁུ་སིམ་ངང་སྨོན་ལམ་འདེབས་ནས་ཡོད་དམ། རི་ཀླུང་གི་ཁྲོད་ཡལ་ཐབས་མེད་པའི་ཁྲག་དྲི་བྲོ་བའི་རླུང་བུ་ཞིག་འདྲེས་ནས་ཡོད་དམ། འོན་ཀྱང་། འདི་འདྲའི་རྣམ་པ་ནི་གུས་མོའི་སེམས་ནང་འཁོར་བ་ཙམ་ཡིན་ཞིང་། དོན་དངོས་ཐོག་སྐབས་དེ་དུས་ཀྱི་དགོན་པ་ནི་གྱང་རོ་དང་ཆག་རོ་ཙམ་ལས་ལྷག་མེད་ལ། མི་ཡོད་པའི་རྣམ་པ་མེད་ཅིང་། གསར་བརྗེ་ཡིས་དམྱལ་བ་དང་འདྲ་བའི་རྣམ་པ་ཞིག་བཟོས་ཚར་བ་རེད། གཅིག་བྱས་ན། ཨ་ནེ་འཕྲིན་ལས་ཆོས་སྒྲོན་དང་། ཁོང་གི་རོགས་པ་མི་17་དེ་དག་པོ་ལིང་ཁ་ལ་ཡོངས་གྲགས་ཀྱི་ཁྲིམས་ར་འཚོགས་པའི་རྗེས། འདིར་ཁྲིད་ནས་བཙན་ཤེད་ཀྱིས་པུས་མོ་སར་བཙུགས་བཅུག་པ་དང་། མདེའུ་རེ་རེ་འཕངས་ནས་ཚེ་སྲོག་འཕྲོག་ཡོད་ཀྱི་རེད། ཡང་མི་ཚེའི་མཐའ་མའི་དུས་ཚོད་ཀྱི་སྐད་ཅིག་འདིར། ཁོང་གིས་མིག་མཐའ་མ་འདི་མཐོན་པོར་ཡོད་པའི་ནི་ཆུང་རི་ལ་ལྟ་ཙམ་བྱས་ཡོད་དམ། གོ་ཐོས་ལ། རི་གཤམ་གྱི་ཁྲིམས་ཆད་སྲོག་ཐོག་བཏང་ས་དེར། ལོ་ངོ་30འི་གོང་བར་ད་དུང་སྲོག་ཁྲིམས་བཅད་ནས་ཡོད་འདུག་ད་ཆ་རྩྭ་ངན་མང་པོ་སྐྱེས་པ་དང་། དེའི་འཁྲིས་འདིར་ཀྱག་ཀྱོག་གི་མོ་ཊའི་ལམ་ཆུང་ཞིག་ཡོད་འདུག་གོ་ཐོས་ལ། འཇིག་རྟེན་གྱི་གནས་ལུགས་མི་ཤེས་པའི་བྱིས་པ་ཆུང་ཆུང་ཚོས། སློབ་གྲྭ་གྲོལ་བ་དང་འདིར་རྒྱུགས་ཡོང་ནས། མེ་མདའི་མདེའུ་སྟོང་པ་སྒྲུག་གི་ཡོད་པ་དེ། སྲོག་ཐོག་བཏང་ས་དང་ལྟད་མོ་ལྟ་མཁན་བསྐོར་ནས་ཡོད་པ་ང་ཚོས་རྒྱང་རིང་ནས་མཐོང་གི་འདུག་ཡིན་ན་ཡང་འཁྲིས་ལ་འགྲོ་དུས་ཕུང་པོ་མཐོང་རྒྱུ་མི་འདུག་ཕལ་ཆེར་ཉེན་རྟོག་པས་འཁྱེར་བ་ཡིན་ས་རེད། སའི་སྟེང་དུ་ཁྲག་གིས་ཁེངས་ནས་ཡོད་པ་དང་། ཡ་མཚན་པ་ཞིག་ལ། སྐབས་དེ་དུས་ང་ཚོ་ལ་ཞེད་སྣང་ཡང་ཡོང་གི་མི་འདུག་ཟེར་བརྗོད་མཁན་བྱུང་། འོད་ཟེར་ལགས་ནས་མུ་མཐུད་ངོ་སྤྲོད་གནང་བར། 如今的米琼日寺焕然一新，大约有50多位尼姑的小寺，干净整洁，在明亮而寂静的午后，绛红僧袍以恭敬的姿势在大殿里整齐地陈列着。 ཁོང་ནས་གསུངས་པར། ད་ཆ་ནི་ཆུང་རི་བཙུན་དགོན་གྱི་རྣམ་པ་གསར་པར་གྱུར་ཞིང་། ཕལ་ཆེར་བཙུན་མ་50་ལྷག་ཙམ་ནས་དགོན་པ་ཆུང་ཆུང་འདི་གཙང་མ་བཟོས་ཡོད་པ་དང་། དྭངས་ཤིང་ཁུ་སིམ་གྱི་ཉིན་རྒྱབ་ལ། ཚོན་མདོག་ངུར་སྨྲིག་གི་ཟླ་གམ་རྣམས་གུས་བཀུར་གྱི་རྣམ་པ་ལྡན་པའི་ངང་ནས་འདུ་ཁང་ནང་གྲལ་སྟར་འགྲིག་པོའི་ངང་བཞག་ཡོད་ཅིང་། དཀར་རྩི་བྱུགས་པའི་བསང་ཁུང་ནང་ནས་ཤུག་པ་དང་གཟི་འབུད་ཀྱི་དྲི་བཟང་འཐུལ་ནས་འདུག་ལ། དགོན་པའི་ཚོགས་ཆེན་གྱི་སྟེང་དུ་བཙུགས་པའི་སྐར་ལྔའི་དར་དམར་འདི་མངོན་གསལ་དོད་པོས་ལྷབ་ལྷུབ་ཏུ་གཡོ་བཞིན་འདུག་ཡང་དགོན་པའི་ཕྱོགས་གཞན་ཞིག་ཏུ། དགོན་པའི་རྣམ་པ་དང་མི་འདྲ་བའི་ཐོག་བརྩེགས་ཀྱི་ཁང་པ་གསར་པ་བརྒྱབ་ཡོད་པ་དེ་ནི། ཚང་མས་ཤེས་གསལ་ལྟར་གྱི་དགོན་པར་བཅའ་སྡོད་ལས་དོན་རུ་ཁག་གི་སྡོད་གནས་དེ་རེད་འདུག་པས། དེའི་ནང་ནས་དྲག་ཆས་མ་སྤྲས་པ་ཁ་ཤས་དང་། ཡང་ན་ལས་བྱེད་པ་ཁ་ཤས་ཤིག་མར་ཐོན་ཡོང་གི་འདུག་ང་ཚོ་དགོན་པ་ནས་ཁ་བྲལ་ཏེ་གཞུང་ལམ་མ་ཡིན་པར་རི་ལམ་བརྒྱུད་རི་ནས་བབས་པ་དང་། དེ་སྔ་སྲོག་ཐོག་བཏང་སའི་རི་ལྡེབས་འདིར་སླེབས་སྐབས། ཡ་མཚན་པ་ཞིག་ལ་རྩྭ་གསེབ་ཏུ་གསོབ་ཅིག་བཙུགས་པ་མཐོང་བྱུང་། དེས་བོད་ཆས་གྱོན་ཞིང་སྐྲ་ལྷས་མ་མ་བརྒྱབ་པ་ཞིག་འདུག་པས། ཧ་ཅང་སྐམ་པོ་ཡོད་པའི་རྣམ་པ་ཞིག་ཡོད་པ་འདི། རི་ཀླུང་དང་ཆར་པ་སིམ་སིམ་བབས་པའི་ཁྲོད་དུ། འདར་སིལ་བརྒྱབ་པ་ལྟ་བུ་དང་། སྐྱོ་སྣང་ཧ་ཅང་ཆེན་པོ་ཞིག་མངོན་ནས་འདུག་ཉེ་ཆར་དགའ་ཉེ་ཞིག་ནི་ཆུང་རི་བཙུན་དགོན་དུ་མཆོད་མཇལ་ལ་བསྐྱོད་ནས། སྐྱོ་སྣང་གིས་ཁེངས་པའི་ཐོག་ནས་གཤམ་གྱི་ཡིག་འབྲུ་འདི་བསྐུར་འདུག་འོད་ཟེར་ལགས་ནས་མུ་མཐུད་ངོ་སྤྲོད་གནང་བར། 米穷日寺，其谐音应该叫泥穷日寺，意为园中草坪。这是因此地曾有一处泉眼，流不尽的泉水灌溉着山间，养育着寺院。 ཁོང་ནས་གསུངས་པར། མི་ཆུང་རི་དགོན་པར་དངོས་གནས་བྱས་ན་ནི་ཆུང་རི་དགོན་པ་ཟེར་འབོད་དགོས་ཀྱི་ཡོད། དེའི་གོ་དོན་ནི་གླིང་ཁའི་ནང་གི་སྤང་ལྗོངས་ཟེར་ཞིང་། འདི་ལ་དེ་སྔ་ཆུ་མིག་ཅིག་ཡོད་པ་ནས། ཆུ་རྒྱུན་ཆད་མེད་པར་རི་ཁྲོད་དུ་བབས་ཏེ། དགོན་པ་དེར་བརྟེན་པའི་ཐོག་ལྗང་ཐིང་ཐིང་གི་ཡུལ་ལྗོངས་ནི་ཧ་ཅང་མཛེས་སྡུག་ལྡན་པ་ཞིག་ཡོད་པས། ལོ་ལྟར་མཆོད་མཇལ་ཞུ་མཁན་དང་ས་གནས་ཀྱི་མི་མང་པོ་ཞིག་གིས་འདི་ནས་ཆུ་ལེན་ཏེ་ཁྱིམ་དུ་འཁྱེར་འགྲོ་གི་ཡོད། འོན་ཀྱང་། ད་ཆ་དགོན་པ་བདག་གཉེར་ལྷན་ཁང་དང་དགོན་པར་བཅའ་སྡོད་ལས་དོན་རུ་ཁག་གི་ཡིག་ཚང་དང་སྡོད་གནས་ཐོག་བརྩེགས་འདི་ཆུ་མིག་གི་སྟེང་དུ་བརྒྱབ་ནས། དགོན་པའི་ཆུ་མིག་དང་འཐུང་ཆུ་སོགས་བཀག་པར་བརྟེན། ཐ་ན་ཆུ་བཏང་པའི་དུས་ཚོད་ལ་ཡང་སྟངས་འཛིན་བྱེད་ཀྱི་ཡོད་ལ། རི་ཁྲོད་ཀྱི་ཆུ་གསོག་ས་གཉིས་ལ་བརྟེན་ནས་མཁོ་སྤྲོད་བྱེད་ཀྱི་ཡོད། ཡང་ཆུ་གསོག་འཇོག་བྱེད་སའི་ཆུ་ནི་རྒྱང་ཐག་རིང་བའི་རྔ་ཆེན་གློག་ཁང་ནས་འཐེན་གྱི་ཡོད། དེ་སྔ་ཆུ་ལེན་སའི་ཆུ་མིག་འདི་ད་ཆ་སྐམ་ནས་མེད་པ་ཆགས་འདུག་འདིའི་ཐོག་ནས་མེ་སྐྱོན་གྱི་ཉེན་ཁའི་སེམས་ཁྲལ་གུས་མོར་རང་དབང་མེད་པར་བྱུང་ཞིང་། མེ་གསོད་པའི་བྱེ་མ་དང་མེ་གསོད་པའི་ཆུ་ཏོག་ཙམ་གྲ་སྒྲིག་བྱས་ཡོད་འདུག་དེ་ནི་ཆུ་ཐིགས་ཙམ་དང་མཚུངས་ཤིང་། གལ་ཏེ་མེ་སྐྱོན་བྱུང་བ་ཡིན་ཚེ། མེ་གསོད་ཀྱི་མོ་ཊ་དགོན་པར་སླེབས་དུས་ཕྱི་དྲགས་རྒྱུ་ཡིན་པས། འདི་ལ་སེམས་ཁྲལ་ཧ་ཅང་ཆེན་པོ་ཡོང་གི་འདུག་ད་ཆ་རིའི་སྟེང་རྩྭ་སོགས་གང་ཡང་མེད་པའི་ས་རྒོད་བཞིན་ཆགས་ཏེ། དེ་སྔའི་ལྗང་ཐིང་ཐིང་གི་ཡུལ་ལྗོངས་མཐོང་རྒྱུ་མེད་པས་བློ་ཕམ་ཡོང་གི་ཡོད་པ་སྟེ། ཆེད་ལས་མཁས་པ་དང་། ཡང་ན་ཚན་པ་དེ་ཚོས་དགོན་པའི་ལོ་རྒྱུས་དང་ས་བབ་ཆགས་སྟངས་ལ་ཤེས་རྟོགས་མེད་པའི་གནས་སྟངས་འོག་ཐོག་བརྩེགས་ཀྱི་ཁང་པ་འདི་གསར་རྒྱག་བྱས་པ་འདིར་བློ་ཡུལ་དུ་ཤོང་གི་མི་འདུག་གསན་མཁན་རྣམ་པ་ཚོ། ད་རིང་གི་ལེ་ཚན་འདི་སྙན་སྒྲོན་ཞུ་མཚམས་འདིར་བཞག་གི་ཡིན། གོང་ཞུས་ཀྱི་ལེ་ཚན་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་སྒྲོལ་དཀར་ཡིན། ང་ཚོའི་གསན་མཁན་རྣམ་པ་ཚོས་ལེ་ཚན་འདི་གསན་པའི་རྗེས། གཟིགས་ཚུལ་གང་ཡོད་ནས་ཐད་ཀར་འདི་གར་འབྲེལ་བ་ཡོང་བ་ཞུ་རྒྱུ་དང་། ལེ་ཚན་འདི་རྩོམ་པ་པོ་རང་ཉིད་ཀྱི་གཟིགས་ཚུལ་ཡིན་པ་ལས། འདི་ག་རླུང་འཕྲིན་ཁང་གི་ལྟ་བ་ཡིན་པས་ཁྱབ་མེད། རྣམ་པ་ཚོས་ད་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞེས་པའི་ལེ་ཚན་ནང་རྡོར་གླིང་ཁུལ་རྟེན་གཞི་བྱས་པའི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གིས་བོད་ཀྱི་སྐད་ཡིག་དང་རོལ་དབྱངས་སོགས་སྦྱོང་བརྡར་སྤྲོད་རྒྱུ་དང་བོད་པའི་ངོ་བོ་མཚོན་པའི་འགྲེམས་སྟོན་ཁང་ཞིག་བཙུགས་གནང་ཡོད་པ་བཅས་ཀྱི་སྐོར། དྲུང་ཆེ་ཚེ་རིང་ནོར་བུ་ལགས་སུ་རིག་འཛིན་ཆོས་སྒྲོན་ལགས་ཀྱིས་བཀའ་འདྲི་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། གསན་མཁན་རྣམ་པ་ཚོ། ཕྱི་ལོ་2025 ཕྱི་ལོ་གསར་བཞད་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ལྟ་གོང་དུ་ངོ་སྤྲོད་གནང་པ་ནང་བཞིན་རྒྱ་གར་བྱང་ཤར་རྡོ་རྗེ་གླིང་ཁུལ་རྟེན་གཞི་བྱས་པའི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་དྲུང་ཆེ་ཚེ་རིང་ནོར་བུ་ལགས་སུ་བདུན་ཕྲག་སྔོན་མའི་ཁྲོད་ནས་མུ་མཐུད་ནས་བཀའ་འདྲི་ཞུ་གི་ཡིན། ཚེ་རིང་ནོར་བུ་ལགས། རྣམ་པ་ཚོས་ད་ས་གནས་ཀྱི་ཕྲུ་གུ་ཚོ་ལ་ཡ་རིག་གཞུང་དང་འབྲེལ་བའི་བོད་ཀྱི་རོལ་ཆ་དང་གཞས་སྣ་སྦྱོང་བརྡར་སྤྲད་གནང་གི་འདུག་བ་ལ། འདིའི་སྐོར་ཅིག་ང་ཚོའི་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞིག་གནང་རོགས་གནང་། བོད་ཀྱི་གཞས་ཞབས་བྲོ་རོལ་ཆ་འདུག་ཟེར་བྱས་ང་ཚོའི་ལས་འགུལ་འདུག་བརྩམས་བྱས་ད་རེས་ལོ་14་འགྲོ་གི་ཡོད་རེད། འདི་ལ་ང་ཚོ་འགྲོ་བ་དེ་བཞིན་ང་ཚོ་བོད་གཞུང་ཟློས་གར་ནས་ཆེད་དུ་ཡང་གདན་འདྲེན་ཞུས་བྱས་འདུག་ཞུ་གི་ཡོད། ཁོ་རང་ཚོས་ད་ང་ཚོའི་བོད་གཞུང་ཟློས་གར་སོགས་གདན་འདྲེན་ཞུ་ཡ་དམིགས་ཡུལ་གཙོ་བོ་དེ་ང་ཚོའི་ཕྲུ་གུ་ཚོ་ལ་ཡང་བོད་ཀྱི་གཞས་ཞབས་བྲོ་རོལ་ཆ་ཚད་མཐོ་སྤུས་དག་པོ་བསླབས་བྱས་སོ་སོའི་མདུན་ལམ་ལ་ཡང་ཕན་པ་ཅིག་བྱུང་ན་བསམ་གྱི་ངའི་དམིགས་ཡུལ་འདི་འདྲ་ཞིག་འཁྱེར་བྱས་ང་ཚོས་སློབ་སྟོན་ཞུ་གི་ཡོད། ད་ག་ནང་བཞིན་ང་ཚོའི་ཕྱི་མིག་ལྟ་བུ་ཞིག་ལྟ་དུས་སློབ་ཕྲུག་དུམ་པ་གཅིག་དཔེ་ཡག་པོ་ཆགས་སོང་། ལགས་སོ་ལགས་སོ། འདི་ཐོག་ལ་ཡང་བོད་གཞུང་ཟློས་གར་ཚོགས་པ་ནས་ང་ཚོས་ག་དུས་ཡིན་ནའི་འབོད་སྐུལ་ཞུས། དགེ་རྒན་འབོད་སྐུལ་ཞུས་ཀྱང་དངོས་གནས་བྱས་ན་ཁོང་ཚོའི་གུང་སེང་གནས་སྐབས་རེད་ཤག་ཁོང་ཚོས་ད་ཅིག་གུང་སེང་བློས་བཏང་གནང་བྱས་ཟློས་གར་དབུ་འཛིན་རྒྱབ་སྐྱོར་གནང་སྟེ་འབྲེལ་ཡོད་དགེ་རྒན་གྱིས་རྒྱབ་སྐྱོར་གནང་བྱས་བཀའ་དྲིན་ཆེན་པོ་ཞེ་དྲག་གནང་སོང་། དངོས་གནས་ད་ནི་འདིའི་ཐོག་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་བྱས་ཞུ་གི་ཡིན། ལགས་ལགས་སོ། ད་ག་ནང་བཞིན་ལོ་ལྟར་རེ་བཞིན་རྣམ་པ་ཚོའི་ངོས་ནས་དགུན་ཁའི་གུང་གསེང་དུས་ཚོད་ལ་ས་གནས་བོད་རིགས་ཙམ་མ་ཡིན་པར་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཀྱི་ཕྲུ་གུ་ཚོ་བོད་ཀྱི་སྐད་ཡིག་དང་ཡི་གེ་སོགས་སློབ་ཁྲིད་གནང་གི་འདུག་བ། དེའི་འགྲོ་སོང་གཏོང་མི་དང་། ད་ག་ནང་བཞིན་འཇམ་དབྱངས་རིག་གཞུང་གཅེས་འཛིན་ཁང་གི་འགྲེམས་སྟོན་ཁང་སྐད་གྲགས་ཆེན་པོ་ཅིག་འདུག་ག་དེ་དེ་འདྲས་ཅིག་བཙུགས་གནང་དགོས་པའི་དམིགས་ཡུལ་དང་། དེའི་རྒྱབ་ལྗོངས་ལོ་རྒྱུས་སྙིང་བསྡུས་དང་གནད་འགག་སོགས་ཀྱི་སྐོར་ལ་ཡང་ང་ཚོའི་གསན་མཁན་རྣམ་པ་ཚོ་ལ་ཡང་འགྲེལ་བཤད་ཅིག་གནང་རོགས་གནང་ཞུ་གི་ཡིན། ད་དགུན་ཁའི་སློབ་ཁྲིད་དེ་སྐོར་ཉིན་གཅིག་འཛིན་གྲྭ་མཐའ་མ་དེ་སྤྱི་ཟླ་དང་པོའི་ཚེས་31་ཆགས་ཀྱི་ཡོད་རེད། ལགས་སོ། སྤྱི་ཟླ་དང་པོའི་ཚེས་31་ལ་ཨ་ནི་སློབ་ཕྲུག་ཚོས་ཉི་མ་42་རིང་ལ་ཡང་སྔ་དགོང་གཉིས་ཁ་འདོན་ཡོད་འབྲི་ཀློག་བྱས་ཞབས་བྲོ་རོལ་ཆ་ད་སྦྱང་བ་དེ་གས་ལ་ཁོང་ཚོས་འཁྲབ་སྟོན་མཛད་སྒོའི་ཕྱོགས་སུ་གོ་སྒྲིག་ཞུས་བྱས། ཨ་ནི་ས་གནས་འགོ་འཛིན་རེད། ཕྱོགས་སྡེ་ཁག་རེད། གཞུང་སྦྱིན་བྱེད་དང་རྒྱུན་ལས་སོགས་ཕ་མ་ཚོ་གདན་འདྲེན་ཞུས། དེ་ནས་ཁོ་རང་ཚོ་འཁྲབ་སྟོན་གནང་གི་ཡོད། དེ་འཁྲབ་སྟོན་གནང་ཡའི་སྐབས་ལ་ས་གནས་འགོ་འཛིན་རེད། ཕ་མ་ཚོ་ཞེ་དྲག་བསྔགས་བརྗོད་རྒྱ་ཆེན་པོ་གནང་བྱས་དགའ་པོ་ཞེ་པོ་གནང་གི་ཡོད། ད་ཟླ་ཉིན་དང་ད་ལོའི་ལོ་ལ་ཡང་དཔལ་ལྡན་བོད་གཞུང་ཆོས་རིག་ལས་ཁུངས་ཀྱིས་ང་ཚོའི་རིག་གཞུང་གཅེས་འཛིན་ཁང་གི་དགུན་ཁའི་སློབ་ཁྲིད་འདིའི་ཐོག་ལ་ཡང་ཅིག་རྒྱབ་སྐྱོར་གནང་བྱས། དེ་ནས་USAID དང་Tibet Fund ལ་ཡང་འབོད་སྐུལ་གནང་བྱས། འདིའི་བོད་ཀྱི་ཐེབས་རྩ་ཁང་དང་ལོ། USAID བྱས་ད་Tibet Fund ཡོད་པ། ལགས་ལགས། ལས་ཁང་པར་འབྲེལ་བ་ཞུས་བྱས་དེ་ང་ཚོ་ཡང་འགྲོ་སོང་ཆ་ཚང་ད་དགེ་རྒན་ཚོའི་འགྲོ་སོང་རེད། སློབ་ཕྲུག་གི་ཕི་སི་མ་དགོས་རེད། ཁོང་གུང་སེང་སྐབས་ལ་ཡང་ཞལ་ཏོག་དེ་ཚོ་རྒྱས་ཤིང་རྒྱས་པ་དེ་འདྲ་བཟོས་ཡ་ནི་སློབ་ཕྲུག་དེ་ཚོ་ཞེ་དྲག་མང་པོ་ཕེབས་སོང་། དེ་སློབ་ཕྲུག་ཚོའི་དགའ་པོ་ཕ་མ་ཚོའི་དགའ་པོ། དཔེ་ཡག་པོ་བྱུང་སོང་། ད་ལོའི་འབོད་སྐུལ་ཞུས་བྱས་ད་ལོའི་འདིའི་ལས་ཁུངས་ཀྱི་རོགས་རམ་དེ་ཕུལ་གྱི་ཡིན་ཟེར་དང་། དེ་ནས་ཁོ་རང་ཚོས་ད་ལོ་ང་ཚོས་ད་སློབ་ཕྲུག་མང་རེ་བ་བྱེད་ཀྱི་ཡོད་གང་ཟེར་ན། ཆོས་རིག་ལས་ཁང་རེད། USAID ད་Tibet Fund ཁོ་རང་ཚོས་དེ་གསུངས་འདུག་ད་ཡང་སེ་ང་ཡང་ལས་འགུལ་དེ་འདུ་བྱས་ཀྱང་ད་འགྲོ་བཞིན་པ་རེད། དེའི་ཐོག་ལ་ཡང་ཀ་བློན་སྦུག་སྒང་ཏོག་མི་རིགས་ཤེས་ལུས་ཁུལ་གྱི་མཁར་ཤང་སོ་ན་དེ་དེ་ཚོའི་ནང་ལོགས་ན་སློབ་ཕྲུག་ད་འདོད་པ་ཡོད་དགོན་པའི་ཕ་མ་ཚོས་སོ་སོའི་སྤུན་ཀྱག་དེ་དགའ་པོ་ཉེ་མོའི་སར་བདག་འཛིན་བཞག་བྱས་ལས་འགུལ་འདིའི་ཐོག་ལ་འཛུལ་ཞུགས་གནང་ཐུབ་པ་ཡིན་ན་ཁྱབ་ཆེ་དང་ཕན་ཐོགས་དང་འདི་འདྲ་ཡོང་ས་རེད། དེ་གསལ་བསྒྲགས་གནང་རོགས་གནང་གསུངས་འདུག་ནོ་བེལ་ཞི་བདེའི་མཛད་སྒོའི་སྐབས་ལ་ང་ཚོས་གསལ་བསྒྲགས་ཞུས་བྱས། ད་ལོ་ང་ཚོའི་དེ་ལས་འགུལ་འདིའི་ཐོག་ལ་ཟླ་ཉིན་ལས་ལྷག་ག་འཛུལ་ཞུགས་ཡོང་ཡག་རེ་བ་བྱེད་ཀྱི་ཡོད། ཟླ་ཉིན་ལོ་ཕྲུ་གུ་མང་པོ་ཞིག་རག་རེད། དེ་ནས་ད་ང་ཚོའི་ལས་རིམ་གཅིག་འདི་རེད། 2010་གི་ལོ་ལ་ཡ། ཕྱི་ཟླ་8་པའི་ཚེས་26་ལ་ཡ་ང་ཚོའི་རིག་གཞུང་གཅེས་འཛིན་ཁང་གི་རྒྱུན་ལས་སྐུ་ཚབ་ཅིག་རྡ་རམ་ས་ལ་ཡ་སྐྱབས་མགོན་རིན་པོ་ཆེ་གསུང་སྒྱུར་མཇལ་ཁ་བཅར་ཡོད། ལགས་སོ། དེའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་ང་ཚོས་ད་དང་པོའི་འཆར་གཞི་ནང་ཡོད་རེད། ད་བོད་རིག་གཞུང་གཅེས་འཛིན་ཁང་གི་ད་ཧི་མ་ལ་ཡ་བོད་ཀྱི་Tibet Museum ཟེར་གྱི་ཡོད། Himalayan Tibet Museum ལག་ལེན་འཁེལ་ཡག་འདུག་ཟེར་བྱས་ང་ཚོས་ལས་འགུལ་འདི་རྩིས་ཞིབ་བྱེད་ཀྱི་ཡོད། འདིའི་ཐོག་ལ་ཡ་ས་གནས་MP སྐུ་ཞབས་ཇ་སི་ཝན་སིང་མཆོག་ནས་སྒོར་མོ་50000་ཞལ་བཞེས་གནང་སོང་ཞུས་ཡིན། སྐྱབས་མགོན་རིན་པོ་ཆེ་ཐུགས་སྨོན་དང་ངས་སྐུ་གསུང་ཐུགས་ཀྱི་ནང་འདྲེན་ཞུ་གི་ཡིན་ཞེས་བཀའ་གནང་སོང་། བཀའ་གནང་བ་གཞིར་བཟུང་ཐོག་ནས་ལམ་སང་ང་ཚོས་ལས་འགུལ་དེ་བརྩམས་བྱས་2015་ཕྱི་ཟླ་7་པའི་ཚེས་2་ཀྱི་ཉིན་ལ་ཡང་ས་གནས་སྐྱབས་རྗེ་གུ་རུ་རིན་པོ་ཆེ་ང་ཚོས་གདན་འདྲེན་ཞུས་བྱས་ང་ཚོའི་འགྲེམས་སྟོན་ཁང་དུ་སྒོ་འབྱེད་ཞུས་པ་ཡིན། བྱས་ང་ཚོའི་འགྲེམས་སྟོན་ཁང་འདི་ནང་ཡང་ཐོག་ས་གཉིས་ཡོད། ཐོག་ས་སྒང་འདི་ཡང་དེ་ནི་བོད་ཀྱི་རྒྱལ་རབས་ཆོས་འབྱུང་། དེ་ནས་རིག་གཞུང་གསོ་བ་རིག་པ་དང་ནི་བོད་ཆོལ་ཁ་གསུམ། བོད་ཀྱི་ད་ཆུ་དང་རི་སེམས་ཅན་ཁག་དང་བོད་དང་འབྲེལ་བ་ཡོད་པའི་ཊི་བེ་ཊོ་ལོ་ཇི་ད་ག་ནང་བཞིན་ས་གནས་མི་རིགས་ད་ག་ནང་བཞིན་དེ་ནི་ང་ཚོ་དཀྱིལ་འཁོར་སྐུ་སྒེར་ནང་ལ་བཀའ་གནང་སྟེ་རྣམ་རྒྱལ་གྲྭ་ཚང་བཞེངས་ཡོད་རེད། དཀྱིལ་འཁོར་བྱས་ཏེ་ཐོག་སོ་གང་བྱས་ཐོག་སོ་མགོན་རིན་པོ་ཆེའི་སྐུའི་མཛད་རྣམ་བྱས་ད་ག་ནང་བཞིན་དཔལ་ལྡན་བོད་གཞུང་ལྷན་ཁང་ཁག་བྱས་སྐྱབས་ཞུ་རྣམ་རྒྱལ་ཏཱ་ལ་མཆོག་ནས་བསྣམས་པའི། Tibetan costumes and jewellery ཞེས་ཕྱག་དེབ་ཞུས་པ། སྐུ་པར་ཁག་གི་ཡང་ཤེས་འདོད་ཅིག་འདུག་ཞུས་ཡོད། ད་གང་ཅི་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། དཀའ་སྡུག་གང་བྱུང་ལ་ཡང་ཅིག་ད་བོད་ཀྱི་ཆོས་བོད་ཀྱི་རིག་གཞུང་བོད་ཀྱི་སྐད་ལ་དོ་སྣང་ཡོད་མཁན་མང་པོ་ཡོད་ཙང་། བོད་ཀྱི་འགྲེམས་སྟོན་ཁང་ལ་ས་གནས་མི་རིགས་ནས་གཟིགས་སྐོར་གནང་མཁན་ཞེ་དྲག་ཕེབས་ཀྱི་འདུག་དོ་སྣང་ཞེ་དྲག་གནང་གི་འདུག་དེ་ནི་སྤྱིར་བཏང་རྡོ་རྗེ་གདན་གྱི་ཊུ་རི་སི་ཊི་སེན་ཊར་ཡིན་ཙང་ཕྱིས་སུ་ད་ཌོ་མེ་སི་ཊིག་ཊུ་རི་སི་ཊི་ཧ་ཅང་ཕོན་ཆེན་པོ་ཆགས་བྱས་གཟིགས་སྐོར་གནང་མཁན་ཞེ་དྲག་མང་པོ་ཡོད། ད་ག་ནང་བཞིན་སྤྱིར་བཏང་རྡོ་རྗེ་གདན་ལ་ཡ་ཨིན་ཊར་ནེ་ཤ་ནལ་ཊུ་རི་སི་ཊི་ད་སྔོན་མ་ནས་ཕོན་ཆེན་པོ་རེད། བོད་མི་ཕེབས་མཁན་ཧ་ཅང་མང་པོ་ཡོད། དེ་ཁོ་རང་ཚོ་གཟིགས་སྐོར་གནང་བའི་སྐབས་ལ་ཡ་ཁོ་རང་ཚོ་དགོངས་འཆར་གནང་དུས་ད་ཁོང་ཚོས་བི་ཛི་ཊར་སི་བུག་དེ་བ་བྲིས་གནང་དུས། A visit to the Himalayan Tibet was the highlight of my visit to Darjeeling. དེ་འདྲའི་དགོངས་འཆར་གནང་མཁན་ བསྔགས་བརྗོད་གནང་རོགས་གནང་། བསྔགས་བརྗོད་རྒྱ་ཆེན་པོ་གནང་བྱས་ཁོང་རྣམ་ཚོ་ད་ཅི་ད་བསྔགས་བརྗོད་ད་ཚང་མས་རེད། འདི་ང་ཚོ་American Consul General ཀལ་ཀ་ཏ་ནས་ཁོ་རང་ཡང་གཟིགས་སྐོར་ཕེབས་བྱས་དེ་ནས་ཡང་ཁོ་རང་གསུངས་སོང་། This is such a beautiful place, such a very, very informative place. I can spend the whole day here in the museums. ཁོ་རང་དགོངས་འཆར་དེ་འདྲ་གནང་དེ་འདྲ་གནང་བྱས་བསྔགས་བརྗོད་རྒྱ་ཆེན་པོ། ང་ཚོ་ལ་སྤྱིར་བཏང་སྤུས་དག་པོ་བྱས། ལོ་རྒྱུས་དུ་ཅིག་ད་ཚོ་ལ་གང་ཡོད་པ་དེ་ཅིག་སི་ཊེན་ཌར་འདྲ་པོ་ཅིག་འདུག་ཞུ་བ་རེད། དེ་བྱས་ཙང་མཉེས་པོ་ཞེ་དྲག་གནང་འདུག་དེ་ནས་ཡང་ས་གནས་དཔོན་རིགས་ཆེ་ཁག་ཁོ་ན་ཚོས་ང་ཚོའི་ཧི་མ་ལ་ཡའི་བོད་ཀྱི་འགྲེམས་སྟོན་ལ་གཟིགས་སྐོར་གནང་བའི་སྐབས་ལ་ཡང་ཁོ་ན་ཚོས་འདི་གསུངས་འདུག་ད་ང་ཚོ་འདི་ཧི་མ་ལ་ཡའི་བོད་འགྲེམས་སྟོན་ཁང་འདི་ཁྱེད་ཚོས་དངོས་གནས་བཞེངས་ཏེ་ད་ནང་བཞིན་ས་གནས་ལ་ཡང་ཊུ་རི་སི་ཊི་པོ་ཡིན་ཊི་གལ་ཆེ་ཁག་ཅིག་འཛིན་བྱེད་ཀྱི་ཡོད། ཀམ་ཁྱེད་ཚོས་འགན་འཁྱེར་བྱས་ལས་འགུལ་འདི་ག་བསམ་གྱི་ང་ཚོ་རྡོ་རྗེ་གདན་ས་གནས་རང་ལ་ཞེ་དྲག་ཕན་གྱི་ཡོད། དེ་ཚོའི་ཐོག་ལ་ང་ཚོས་སྙིང་ཐག་པ་ནས་བསྔགས་བརྗོད་དང་རྗེས་སུ་ཡི་རང་ཡོད། ད་ང་ཚོས་འདུག་སྐད་རྒྱག་དུས་དངོས་གནས་ད་ང་ཚོའི་ཧི་མ་ལ་ཡའི་བོད་འགྲེམས་སྟོན་ཁང་འདི་རྒྱལ་རབས་ལོ་རྒྱུས་དངོས་གནས་ད་ང་ཚོའི་སྡིངས་ཆ་གལ་ཆེ་པོ་ཅིག་འདུག་ཟེར་ང་ཚོ་གོ་སྐབས་རག་ནང་བཞིན་དང་དེ་འདྲས་ཞིག་བྱེད་ཀྱི་འདུག་གང་ཟེར་ན་བོད་ཁ་ཤས་ཤེས་ཀྱི་ཡོད་ཁ་ཤས་ཞེ་དྲག་ཤེས་ཀྱི་ཡོད་མ་རེད། འདི་འདྲའི་ཐོག་ནས་ཁོང་ཚོས། I know a little bit about Tibet, but I didn't know so much. Now I have a very good information about Tibet. དེ་འདྲའི་དགོངས་འཆར་གནང་མཁན་བྱས་བསྔགས་བརྗོད་རྒྱ་ཆེན་པོ་གནང་ཁོང་དགའ་པོ་ཞེ་དྲག་གནང་གི་ཡོད། ནའོ་དེ་འདྲ་ད་མཐའ་མ་དེ་ཡང་ང་ཚོ་རིག་གཞུང་གཅེས་འཛིན་ཁང་ནང་ད་ང་ཚོའི་ལས་ཁང་འདི་སྐྱབས་མགོན་རིན་པོ་ཆེ་1203ལོར་རྡོ་རྗེ་གདན་ལ་ཡང་ཆོས་འབྲེལ་གཟིགས་སྐོར་གནང་བའི་སྐབས་ཡང་རིག་གཞུང་གཅེས་འཛིན་ཁང་ག་འདྲ་ཡོད་ག་ཡོད་ཅེས་བཀའ་གནང་བའི་སྐབས་ཡང་དེ་ནི་ད་ཚང་མ་བསྡད་ཡོད་རེད། དེ་ནི་ད་སློབ་ཕྲུག་མང་པོ་བྱས་ཤུགས་ལ་མ་ཞུམ་བྱས་ཐུགས་མཁྱེན་བྱས་ཕལ་ཆེར་འདུག་བཀའ་སྩལ་གནང་སོང་། ཁྱེད་ཚོ་ཁང་པ་ཞིག་ཉོ་ཡ་མི་འདུག་ཐབས་ཤེས་བྱེད་ཡ་མི་འདུག་དེ་འདྲ་བཀའ་སྩལ་གནང་བྱས་མཐའ་མ་དེ་ཡང་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་སྐབས་རྗེས་ལ་ཡ་དེ་ནས་དགུང་ལོ་70ཅིག་ས་གནས་འགོ་འཛིན་ཕྱག་ལ་བཞག་གནང་བྱས་རིག་གཞུང་གཅེས་འཛིན་ཁང་གི་ས་ཁང་ནང་མིག་ཡ་ལ་མིག་བྱས་དེ་འདྲ་ཞིག་ཡིན་ཞེས་བྱས། འདུག་སེ་བཀའ་གནང་བྱས་ད་ད་ལྟའི་ང་ཚོའི་རིག་གཞུང་གཅེས་འཛིན་ཁང་གི་འདི་ཁང་པ་འདི་ང་ཚོའི་ཐོག་སོ་དྲུག་ཙམ་ཡོད་རེད། འདི་སྐྱབས་མགོན་རིན་པོ་ཆེའི་དགོངས་པ་ཆེ་བཞེས་བཏང་ནས་རིག་གཞུང་གཅེས་འཛིན་ཁང་ང་ཚོའི་བོད་ཐོག་ནས་སྐྱོད་རེས་གནང་བྱས་ད་ང་ཚོའི་ལས་འགུལ་ཁང་ཚང་མ་འགྲེམས་སྟོན་ཁང་དང་སྤྱི་ཁྱབ་ཁང་རེད། དེ་ག་ནང་བཞིན་ཚང་མ་ང་ཚོས་ད་ང་འདི་ལྟ་ནས་ང་ཚོས་སྤེལ་བྱས་འདུག་ཟེར། ད་ཚེ་ནོར་བུ་ལགས་རྣམ་པ་ཚོས་ཀྱི་བཙུགས་ནས་ལོ་30ལྷག་ཅིག་ཕྱིན་ཤག་འགྲོ་སོང་གཏོང་མི་ཅིག་དགོས་ཀྱི་རེད་བ། དེ་ག་འདྲས་གནང་གི་ཡོད་རེད། རྣམ་པ་ཚོས་ད་མི་ཁང་པ་སོ་སོས་གཏན་འཇགས་བྱས་བྱས་འདུག་ཅིག་སྦུག་སྲིད་གནང་བ་ཅིག་རེད་གསུང་གི་འདུག་འགྲོ་སོང་གཏོང་མི་དེ་ག་འདྲས་གནང་གི་ཡོད་རེད། ཁྱེད་རང་ཚོ་ཡོང་འབབ་ཅིག་ཡོད་རེད་བ་ལགས། ཁང་པ་དེ་སྐྱབས་མགོན་རིན་པོ་ཆེ་ང་ཚོ་དང་པོ་ད་ཡ་ད་སྙན་སེང་ཞུས་དུས་ད་ཁྱེད་ཚོ་རིག་གཞུང་གཅེས་འཛིན་ཁང་ལ་ཁང་པ་ཅིག་ཡོད་དུ་བྱུང་ན་ཁོམ་ཅིག་ཨེ་མ་བྱུང་ཕྱི་ལོགས་བྱུང་ནས། ཁྱད་པར་མི་འདུག་ང་ཚོ་ཟླ་བ་གཅིག་ནང་ལ་མར་ཇ་ལིང་ཀོ་ཡི་བཀའ་གནང་བྱས་ཁང་པ་དེ་བཙལ་བྱས་འདི་རག་སོང་། ངས་ཁང་པ་དེ་ཉམས་རྒུད་ཆེན་པོ་ཞེ་པོ་བྱས་ཁང་པ་དེ་ཏཱ་ལའི་མགྲོན་ཁང་བྱས་བྱས་ཉམས་རྒུད་ཆེན་པོ་ཞེ་པོ་ཞིག་རེད། བཀའ་མོལ་གནང་བྱས་གང་བྱས་འདི་སྤུས་གཟིགས་གནང་བྱས་འདུག་གསོལ་རས་གནང་བའི་རྣམ་པ་གནང་སྟེ་ང་ཚོ་ཡང་རིག་གཞུང་གཅེས་འཛིན་ཁང་ལ་ཡང་ད་ཅིག་ང་ཚོའི་དགོས་མཁོ་དང་མཐུན་པ་ཁྱོན་ཡོང་བའི་ཁང་པ་ཁོ་རང་ཉམས་རྒུད་ཆེན་པོ་ཡིན་ཙང་ཡིན་ནའི་ང་ཚོ་འབུམ་གསུམ་ཅིག་དཀའ་ངལ་ཡོད་རེད། ཁོ་ང་ཚོས་བེད་སྤྱོད་བྱས་བྱས་ ཨ་ནི་ཁང་པ་དེ་ཉམས་གསོ་ལམ་སང་འགོ་བཙུགས་རེད། ལགས་སོ། ཉམས་གསོ་འགོ་བཙུགས་བྱས་ད་ང་ཚོའི་དགོས་མཁོ་དེ་མི་དགོས་ན་ད་ཚོགས་ཁང་ཡོད་རེད། འདི་ནས་འཛིན་གྲྭ་ཁག་ཡོད་རེད། ད་འགྲིམ་འགྲུལ་དེ་གཙོ་བོ་ཁྱབ་ཆུང་བ་ལ་ཆུང་ཆུང་ཡིན་པའི་ཐོག་ནས་ཚང་མ་ང་ཚོ་ཅིག་འདི་འདྲ་འདྲ་ཡག་པོ་བྱུང་སོང་། ཨ་ནི་དེ་ནས་སྐྱབས་མགོན་རིན་པོ་ཆེ་ད་ཁང་པ་འདི་ཁྱེད་ཚོ་ཕོག་ས་ག་འདྲ་ག་འདྲ་ག་འདྲ་བྱེད་མ་བྱེད་ཁྱེད་ཚོ་ཅིག་འཕྲལ་སེལ་མ་བཏང་སྲིད་འདུག་ག་ཕེབས་སོང་། དེ་ཕྱི་ཐོག་དེ་ང་ཚོའི་མགྲོན་ཁང་ཁང་མིག་བརྒྱད་བཞག་སོང་ཟེར་གྱི་བསྐྱོན་ཡོད། ཨ་ནི་སྐྱབས་མགོན་རིན་པོ་ཆེ་མགྲོན་ཁང་དེ་ཅིག་ད་ཁང་མིག་བརྒྱད་བཞག་པའི་ཁང་མིག་བྱས། དེ་ནི་དེ་མི་བྱིངས་འདི་གའི་ཚང་མ་རིག་གཞུང་ཅན་ཅིག་ཀྱང་ལས་འགུལ་བར་གོ་ཞིག་ཟེར། ད་མགྲོན་ཁང་ཁང་མིག་བརྒྱད་བཞག་དེ་དེའི་ཐོག་ནས་ངོས་ད་ང་ཚོའི་འགྲོ་སོང་འདི་ནས་དེ་འགོ་ཐོན་འགྲོ་གི་རེད། ལགས་སོ་ལགས་སོ། འདུག་བྱས་དེ་བོད་གཞུང་ནས་མ་ནི་ཡང་སྐུ་མདུན་ཕར་ཕེབས་པའི་ནང་ཡང་མགྲོན་ཁང་འདི་ནང་བཞུགས་བྱས་ཁོང་ཚོས་ད་ཅིག་མི་མང་ཐུགས་ཕན་གསོས་པོ་ཡག་པོ་ཞིག་བཞག་ཡོད་རེད་དེ་ཚོ་ཞུས་ལོ། ལགས་ལགས་སོ། རྡོ་རྗེ་གླིང་ལ་རྟེན་གཞི་བྱས་པའི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་དྲུང་ཆེ་ཚེ་རིང་ནོར་བུ་ལགས་དུས་ཚོད་བཏོན་གནང་ནས་ང་ཚོ་འདིར་བཀའ་འདྲི་ཞུ་བའི་གོ་སྐབས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་ཞུ་གི་ཡིན། ང་གོ་སྐབས་གནང་། རྣམ་པ་ཚོས་ད་ལྟ་གོང་དུ་གསན་པ་འདི་ནི་རྒྱ་གར་བྱང་ཤར་རྡོ་རྗེ་གླིང་ཁུལ་རྟེན་གཞི་བྱས་པའི་འཇམ་དབྱངས་རིག་གཞུང་གཅེས་འཛིན་ཁང་གི་དྲུང་ཆེ་ཚེ་རིང་ནོར་བུ་ལགས་སུ་བཀའ་འདྲི་ཞུས་པ་ཞིག་རེད། ལེ་ཚན་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་གནང་། བུད་མེད་དང་སྤྱི་ཚོགས་ལེ་ཚན་ནང་ཨ་མི་རི་ཀའི་གྲོང་ཁྱེར་ཉིའུ་ཡོག་ནང་གཏན་བཞུགས་གནང་མཁན་བོད་པའི་བུད་མེད་བསོད་ནམས་ཆོས་འཛོམས་ལགས་ཀྱིས་བོད་པའི་སྤྱི་ཚོགས་ནང་དང་བླངས་ཞབས་ཞུ་རྒྱུན་ཆད་མེད་པར་གནང་བའི་ཐོག་རང་ཉིད་ཀྱི་བུ་ཕྲུག་གཉིས་ཀྱང་བོད་པའི་སྤྱི་ཚོགས་ནང་མཉམ་ཞུགས་ཐུབ་རྒྱུར་སྐུ་ངལ་ཆེན་པོ་བསྐྱོན་གནང་བ་སོགས་ཀྱི་ཉམས་མྱོང་སྐོར་གུས་མོ་དབྱངས་སྒྲོན་གྱིས་བཅར་འདྲི་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། སོ་སོའི་གི་ཀྲུང་ང་ནང་བཞིན་སྤུ་གུ་གཉིས་དེ་ཁྲིད་འགྲོ་ན་སྤུ་གུ་ཡིན་ནའི་གི་ཕ་མ་ལ་བརྩེ་བ་བྱས། སྤྱི་ཚོགས་ལ་ཤ་ཞེན་གྱི་ལས་སྤྱི་ཚོགས་ནང་ལོགས་ལ་འཁོར་བསྡད་མཁན་ཅིག་བྱས། ཅིག་རང་བཞིན་གྱི་སྤུ་གུ་དེ་ལ་བག་ཆགས་ཤིག་སླེབས་འགྲོ་གི་འདུག། གསན་མཁན་རྣམ་པ་ཚོ། ད་ལྟ་ང་ཚོའི་བུད་མེད་དང་སྤྱི་ཚོགས་ལེ་ཚན་འདིའི་སྙན་སྒྲོན་ཞུ་རྒྱུའི་དུས་ཚོད་འདི་ཡིན། ཐེངས་འདིའི་ང་ཚོའི་ལས་རིམ་འདིའི་ནང་ལ་ཨ་མི་རི་ཀའི་གྲོང་ཁྱེར་ཉིའུ་ཡོག་ནང་ལ་བཞུགས་པའི་བསོད་ནམས་ཆོས་འཛོམས་ལགས་འདུག་སེ་གདན་འདྲེན་ཞུས་ནས། བསོད་ནམས་ཆོས་འཛོམས་ལགས་རྒྱུན་དུ་ནས་ད་སྤྱི་ཚོགས་ནང་ལོགས་ལ་དང་བླངས་ཞབས་ཕྱི་ཞུས་གནང་མཁན་གྱི་བུད་མེད་ཅིག་རེད། བྱས་ཙང་ཁོ་རང་ལ་ད་དང་བླངས་ཞབས་ཕྱི་ཞུ་ཕྱོགས་དང་འདི་འདྲའི་སྐོར་འདུག་སེ་བཀའ་འདྲི་ཞུ་གི་ཡིན། བསོད་ནམས་ཆོས་འཛོམས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་དབྱངས་སྒྲོན་ལགས། ལགས་ལགས་སོ། བསོད་ནམས་ཆོས་འཛོམས་ལགས། ཐོག་མར་དེ་ང་ཚོ་གསན་མཁན་རྣམ་པ་ཚོས་ཁྱེད་རང་མཁྱེན་རྟོགས་ཆེད་དུ་ཁྱེད་རང་ཅིག་སོ་སོ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་སོ་ལགས། ངའི་མིང་བསོད་ནམས་ཆོས་འཛོམས་ཡིན། ཨ་ནི་ང་སྐྱེས་ས་དེ་ད་རྡོ་རྗེ་གླིང་རང་ཚོའི་བཟོ་གྲྭ་ལ་ཡིན་ལགས། སློབ་ཆུང་ཕ་གིར་བོད་གཞུང་སློབ་གྲྭ་དེ་ད་12་བར་དུ་ཕ་གིར་བྱས། ཨ་ནི་དེ་ནས་ལོ་2་ཀལ་ཀ་ཏཱ་སློབ་སྦྱོང་བྱས། དེ་ནས་ལྡི་ལི་ལ་ལོ་4་ཕ་གིར་ཇ་པ་ནིས་ལས་ཁུངས་ཅིག་ལ་ལས་ཀ་བྱས། ཨ་ནི་དེ་2000་ལ་དེ་ཨ་རིའི་ནང་ལ་འབྱོར་བ་ཡིན་ལགས། ལགས་ལགས་སོ། བསོད་ནམས་ཆོས་འཛོམས་ལགས། ཨ་ནི་ད་རེས་ང་བསོད་ནམས་ཆོས་འཛོམས་ལགས་ཁྱེད་རང་དེ་ང་ཚོའི་ལས་རིམ་ནང་ལ་གདན་འདྲེན་ཞུས་ནས་གཙོ་བོ་རེད་དེ། ད་ང་ཚོས་སྤྱི་ཚོགས་ནང་ལ་གོ་ཡ་བྱས་པ་ནི་ཁྱེད་རང་ཨ་ནི་བུད་མེད་ཅིག་གིས་ད་སྤྱི་ཚོགས་ནང་ལོགས་ལ་ཅིག་དང་བླངས་ཀྱི་ཕྱག་ལས་སྣ་ཁ་མང་པོའི་ནང་ལ་མཉམ་པོ་ཞུགས་ཀྱི་ཡོད་རེད་ཟེར་གྱི་འདུག་ཁྱེད་རང་ཐོག་མར་དང་བླངས་ཀྱི་ཕྱག་ལས་གནང་ཡག་འདི་དགོངས་པ་ག་འདྲ་རེ་བྱུང་གནང་སོང་། འདི་ང་རང་ཨ་མ་ལགས་རྩ་ནས་ད་བག་ཆགས་འདྲ་བོ་ཞིག་བྱུང་མེད་ན་བསམ་བསམ་ཞིག་འདུག་ངའི་ཨ་མ་ལགས་ཡིན་ན་ཕ་གི་ད་ང་སྐྱེས་ས་དང་ཚང་མ་འཚར་ལོངས་བྱ་ས་དེ་རང་ཚོའི་བཟོ་གྲྭ་ཡིན་དུས་ཙམ་པ། ཨ་མ་ལགས་སྤྱི་པའི་ལས་ཀ་གནང་ཡ་རེད། བུད་མེད་ལྷན་ཚོགས་རེད། ཕྱག་ལས་གནང་ས་ག་པར་ཡོད་ནའི་ཨ་མ་ལགས་ཡོད་ཡོད་པ་རེད་ཅིག་རེད། ཨ་ནི་ཨ་མ་ལགས་གནང་དུས་ཙམ་པ་ཨ་ནི་ང་ཚོ་རོགས་པ་བྱེད་ག་འགྲོ་ཡ་རེད། ཨ་མ་ལགས་ཀྱིས་ཨེ་འདྲ་བཏང་བསྡད་ཀྱི་རེད། ང་ཚོ་ལ་ཆུང་ཆུང་ནས་སྤྱི་ཚོགས་ཞབས་ཞུ་ཨེ་འདྲ་ཨ་མ་ལགས་ཀྱི་ཚབ་ཨེ་འདྲ་འགྲོ་འགྲོ་འགྲོ་ནས་དེ་འདྲ་འདྲ་བོ་ཅིག་ད་ཨ་མ་ལགས་ཀྱིས་གནང་བྱས་ཨ་ནི་ང་ཚོ་བག་ཆགས་དེ་འདྲ་འདྲ་བོ་ཅིག་བསགས་མེད་ན་བསམ་བསམ་ཅིག་འདྲ་བོ་ཅིག་འདུག་ང་རང་ལ། ལགས་ལགས་སོ། ཁྱེད་རང་རང་གིས་ད་ཕ་གིའི་སྤྱི་ཚོགས་ཞབས་ཞུ་ཞུ་བར་ཐད་དུས་དགོངས་པ་ག་འདྲས་བཞེས་བྱས་ཐད་ཀྱི་ཡོད། ང་ཨ་རི་དང་པོ་སླེབས་དུས་ཙམ་པ་2001་ལ་དང་པོ་དེ་ད་ཕྱི་རྒྱལ་ལུང་པར་སླེབས་ནས་སྤྱི་པའི་ཞབས་ཕྱི་ཞུ་བ་དེ་ད་བུད་མེད་ལྷན་ཚོགས་ཡིན། ལགས་ལགས་སོ། ཨ་ནི་སྤྱི་པའི་ཞབས་ཕྱི་ཞུ་དུས་ཙམ་པ་དང་པོ་རང་འདི་རེད་ཤག་ད་ཕོ་མོ་དབྱེ་མེད། ཆོལ་ཁ་ཆོས་ལུགས་དབྱེ་མེད། ཁྱེད་སྐུ་མཁྱེན་མེད་ད་གཅིག་པ་རང་ལ་བསམ་བཏང་དུས་ཙམ་པ་ཚོར་བ་ཨེ་འདྲ་འདྲ་བོ་ཅིག་རང་ལ་སྤྱི་པའི་ལས་ཀ་བྱེད་འགྲོ་གི་ཡོད་ལགས། ལགས་ལགས་སོ། ད་ལྟ་ཁྱེད་རང་གིས་ཅིག་དང་བླངས་ཞབས་ཞུ་ག་རེ་ག་རེ་ནང་ལ་ཞུགས་ཡོད་ན་ད་སྤྱིར་བཏང་། ད་ཧམ་པ་ཆེན་པོ་འདྲ་ཆགས་ཀྱི་ཡོད་ན་ལགས། མེད་ན་མ་འགྲོ་ད་ཕལ་ཆེར་ཚང་མ་ནང་ལོགས་ལ་ཕྱིན་ཡིན་ས་རེད། ད་བུད་མེད་སྐབས་ཐེངས་མ་གཉིས་ཕྱིན་ཡིན་ལགས། ལགས་ལགས་སོ། ཨ་ནི་སྤྱི་མཐུན་ཚོགས་པ་ནང་ལོགས་ལ་དཔྱ་ཁྲལ་ལག་དེབ་འགན་འཛིན་ལ་ཕྱིན་ཡིན། ཨ་ནི་འདི་ནི་གཞོན་ནུ་ཕྱིན་ཡིན། དབུ་མའི་ལམ་གྱི་རྒྱུན་ལས་ནང་ལོགས་ལ་ རྩིས་པ་ཅིག་ཡིན། དབུས་གཙང་ནང་ལོགས་ལ་རིག་གཞུང་འགན་འཛིན་ཅིག་ཡིན། ཨ་ནི་ད་ལྟ་ད་སྐབས་སུ་བབ་པ་ད་ད་ལྟ་ལྷ་མོ་ཚོགས་པའི་ནང་ལོགས་ལ་རྒྱུན་ལས་ནང་ལོགས་ལ་བསྡད་ཡོད་ལ། ད་དེར་མ་ད་མ་བྱས་པ་མ་ད་ནི་བོད་ཡིག་སློབ་གྲྭ་དགེ་རྒན་རྒྱུན་རིང་པོ་ཅིག་ཡིན་ལགས། ལགས་ལགས་སོ། དང་བླངས་ཀྱི་ཕྱག་ལས་དེ་ཚོ་གནང་དུས་ད་མང་པོ་ཅིག་སྤྱི་ཚོགས་ནང་ལོགས་ལས་ཀ་བྱེད་ག་འགྲོ་དུས་ཁྱིམ་ཚང་ནང་འཐུས་ཤོར་འགྲོ་གི་ཟེར་འདྲ་ལབ་བསྡད་ཀྱི་ཡོད་རེད། ཡིན་ནའི་ང་ཚོས་གོ་ཡག་བྱས་ན་ཁྱེད་རང་གི་ཨ་ཝ་གཉིས་དེ་བོད་པའི་གོམས་གཤིས་བསླབ་ན་སྒྱུ་རྩལ་དེ་ཚོ་བསླབ་ན་ཟེར་བྱས་མང་པོ་ཅིག་གིས་ད་ང་ཚོའི་སྤྱི་ཚོགས་ནང་གོ་བསྡད་ཡག་ལ་དངོས་གནས་ཁྱེད་རང་ཨ་མ་ལགས་ཞེ་པོ་ཅིག་འཇོན་པོ་ཅིག་དང་ཡག་པོ་ཅིག་ཡིན་པ་ཅིག་འདྲས་བརྩི་གནང་གི་འདུག་བྱས་ཙང་ང་ཚོས་དེ་རིང་ལས་རིམ་ནང་དུ་གདན་འདྲེན་ཞུས་པ་ཡིན། བྱས་ཙང་ཁྱེད་རང་ངོས་ནས་ཨ་ཝ་ལ་སློབ་གསོ་ག་འདྲས་སྤྲད་གནང་གི་ཡོད་དེ་འདྲས། ད་ད་རང་རེད། ད་སྤྱིར་བཏང་ང་ཚོ་ཨ་རི་ལ་ཡོང་ཡག་གི་དམིགས་ཡུལ་དེ་ང་ཚོ་ད་པེ་ཤ་བསགས་ག་སླེབས་ལ་གོ་ད་ཡིན་ཏེ། ཨ་ནི་པེ་ཤ་བསགས་ཡག་གི་ཞོར་དེ་ལ་ད་ང་ཚོ་གི་ད་སྤྱི་པའི་ལས་ཀ་བྱེད་ཡག་དེ་དཔེ་གལ་ཆེན་པོ་ཞིག་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཡང་སེ་ཡང་སེ་ཕེབས་ཀྱི་ཡོད་རེད། སྤྱི་པའི་གི་ཞབས་ཕྱི་ཞུ་ཡག་དང་དེ་ཚོ་ལ་ཨ་ནི་ད་དེ་ཚང་མ་སྐྱབས་མགོན་རིན་པོ་ཆེའི་ཐུགས་བརྩེ་བཀའ་དྲིན་དང་ཨ་ནི་ངའི་ཕ་མ་གཉིས་ཀྱི་བཀའ་དྲིན་གྱིས་རེད་བསམ་གྱི་འདུག་དཀའ་ལས་འདུག་དངོས་གནས་དཀའ་ལས་ཡོད་རེད། སྤྱི་པའི་ལས་ཀ་བྱེད་དུས་ཙམ་པ་ནང་འཐུས་ཤོར་ཤོར་གྱི་འདུག་སོ་སོ་གི་ད་ལས་ཀ་མང་པོ་ཅིག་སྦྱིན་བདག་དགོངས་པ་ཞུ་དགོས་རེད། ག་རེ་བྱེད་དགོས་རེད། ཕའི་ནན་ཤལ་ནང་ལོགས་ལ་མང་པོ་ཅིག་བརྡབ་གསིག་ཐེབས་ཀྱི་ཡོད་རེད་དེ། ཡིན་ནའི་སོ་སོ་གི་སྤྱི་པའི་ཞབས་ཕྱི་ཞུ་དུས་ཙམ་པ་སེམས་པ་སྐྱིད་པོ་མ་འདྲ་ཞིག་འདུག་ཚོར་བ་མ་འདྲ་ཞིག་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གསུང་གི་ཡོད་རེད། ད་མི་ནམ་རྒྱུན་ཁ་རྒྱུན་ཟེར་སོ་དང་སྤྱི་དོན་བྱས་ན་རང་དོན་འགྲུབ་ལབ་དེ། རང་དོན་འགྲུབ་ལབ་དུས་ད་ཁྱབ་འགྲུབ་པ་དེ་འདྲ་གང་ཡང་མི་འདུག་སོ་སོ་བསོད་ནམས་བསགས་ཡ་རེད། སོ་སོ་གཟུགས་པོ་བདེ་བོ་ཆགས་ཡ་རེད། གང་ཅིའི་ཐོག་ལ་ནི་ཆུང་ཆུང་ཙག་དེ་འདྲ་ནས་མང་པོ་ཅིག་སོ་སོ་ལ་དེ་འདྲ་མང་པོ་བསགས་ཀྱི་འདུག་ཨ་ནི་བསོད་ནམས་བསགས་ཡ་དེ་ད་སོ་སོ་གལ་ཆེ་ཤོས་ད་མོ་སི་ཊི་ཨིམ་པོར་ཊེན་ཊི་འདྲ་བོ་ཅིག་རེད་བ། དེ་འདྲ་འདྲ་བོ་བསགས་ཀྱི་འདུག་སིང་གལ་ལའིཕ་འདྲ་བོ་ཅིག་ནས་ངེད་ཀྱི་སྤྱི་པ་ལས་ཀ་བྱེད་ཡིན། ད་སྤུ་གུ་གཉིས་དེ་ཨ་རིའི་ལུང་པ་ལ་སྐྱེས་རྒྱུ་རེད། ང་རང་གི་ད་ལྟ་དམིགས་ཡུལ་ལབ་དགོས་རེད། ད་ང་རང་གི་རེ་བ་ཆེ་ཤོས་དེ་ད་སྤུ་གུ་གཉིས་དེ་སྤྱི་པའི་ནང་ལོགས་ལ་ཡོང་ཐུབ་ཡ། སྤྱི་པ་ལ་ཕན་ཐོགས་ཡ། དེ་འདྲ་རང་གི་དམིགས་ཡུལ་འཁྱེར་ནས་ད་ཆུང་དུས་ནས་སྤུ་གུ་གཉིས་ཀྱི་ད་ང་ཚོ་གི་ད་ལ་མཛད་སྒོ་ཆེ་ཆུང་ག་འདྲ་བཙུགས་ན་རེད། ཆོས་ཕྱོགས་ཀྱི་བྱ་བ་ག་རེ་བཙུགས་ན་རེད། ག་རེ་ཡོད་ན་ཀྱང་ངའི་སྤུ་གུ་མ་ཆད་པར་ཁྲིད་འགྲོ་གི་ཡོད། ད་ནང་ལ་བསྐྱུར་ནས་བཞག་གི་མེད། སོ་སོ་དཀའ་ངལ་ཡོད་ན་ཀྱང་ཕ་གི་ལ་སྤུ་གུ་གཉིས་ཁྲིད་དུས་ཙམ་པ་ད་སྤུ་གུ་གཉིས་བར་ལ་ལོ་གཅིག་མ་གཞི་ཁྱད་པར་ཡོད་མ་རེད། དཀའ་ངལ་འདུག་ཆུང་ཆུང་གཉིས་ཁྲིད་འགྲོ་དུས་ཙམ་པ། ཡིན་ནའི་ད་འདི་ལ་མ་བརྟེན་ནས་ད་སྤུ་གུ་གཉིས་དེ་ལ་བག་ཆགས་ཤིག་བསགས་ཀྱི་རེད། ངའི་ཨ་མ་ལགས་ཀྱིས་ང་ལ་གནང་རྒྱུ་དེ་ངའི་སྤུ་གུ་གཉིས་ལ་ང་སྤྲད་ཐུབ་པ་བྱེད་ཀྱི་ཡིན་བསམ་ནས་ཨེ་འདྲས་ཁྲིད་འགྲོ། དམིགས་བསལ་གྱིས་ད་ལྟ་ཁོ་གཉིས་ལ་ངེད་ཀྱིས་གཞས་བསླབ་ཀྱི་ཡོད། ནང་ལ་ད་ལྟ་རྒན་བསྟན་ནོར་ལགས་ཀྱིས། ཨ་ནི་དེང་དུས་གཞས་འདྲ་བོ་བྱས་ན་ད་ང་ཚོ་ཡུ་ཊུབ་ནས་ག་རེ་སྦྱང་སྦྱང་འདྲ་བོ་ཞིག་འདུག་བ་ལ། ཨ་ནི་ངེད་ཀྱི་དམིགས་བསལ་གྱི་ད་དམིགས་ཡུལ་དང་པོ་དེ་དེ་ཡིན། སྲོལ་རྒྱུན་གཞས་དེ་རང་ད་སྲོལ་རྒྱུན་དེ་བརླག་འགྲོ་གི་འདུག་བ། སྲོལ་རྒྱུན་གཞས་ཁོ་རང་བྱས། ཨ་ནི་དེ་སྡིངས་ཆ་སྒང་ལ་ལངས་ཡས་ཀྱི་དེ་མིན་པ་བྱས། མ་འོངས་པ་ལ་རྗེས་མ་ཁོ་རང་ཚོ་མཐོ་སློབ་འགྲོ་ན་རེད། ག་པར་འགྲོ་ན་གི་སོ་སོ་བོད་པ་ཡིན་པའི་གི་ངོ་བོ་འཛིན་ཐུབ་ཡ། རིག་གཞུང་འཛིན་ཐུབ་ཡ། ཆོས་ག་རེ་ཡིན་ན་རིག་གཞུང་འཇོག་ཅིག་ད་སོ་སོ་གི་སྟོན་ལ་ན་ག་པར་འགྲོ་ན་གི་ད་སོ་སོ་རང་སོ་སོ་ཅིག་གཅིག་པོ་འགྲོ་དགོས་རེད། ད་ག་པར་འགྲོ་ན་གི་རྗེས་མ་ཕ་མ་ཟིན་བསྡད་མེད་རེད་བ། རེད་རེད། ཨ་ནི་སོ་སོ་གི་མཐོ་སློབ་འགྲོ་དུས་ཙམ་པ་སྐབས་རེ་མཐོ་སློབ་ནང་ལོགས་ལ་བོད་པ་སོ་སོ་གཅིག་པོ་ལྷག་དུས་ཙམ་པ་གཞས་བཏང་ལབ་ན་བཏང་ཆོག་ཆོག་སྒྲ་སྙན་རོལ་ཆ་ག་རེ་བཏང་ལབ་ན་བཏང་ཆོག་ཆོག་ཨེ་འདྲའི་འདྲ་བོ་ཅིག་དམིགས་ཡུལ་ཟིན་ནས་ངས་ཁོ་གཉིས་ལ་ད་ད་ལྟའི་མུ་མཐུད་ནས་ངེད་ཀྱི་སྲོལ་རྒྱུན་གཞས་རང་བསླབ་ཀྱི་ཡོད། ད་ལྟ་ཁོ་གཉིས་ལྷ་མོ་ཚོགས་པ་ལ་འཛུལ་ནས། ཨ་ནི་ལྷ་མོ་ཚོགས་པ་ལ་ནས་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ད་ང་ཚོ་ལ་རྟག་པར་བཀའ་སློབ་ཡང་སེ་ཡང་སེ་ཕེབས་ཀྱི་ཡོད་རེད། ད་ཨ་ནི་ལྷ་མོ་དེ་ཐུན་མོང་མ་ཡིན་པའི་གི་ད་ང་ཚོ་ལ་ཡོད་ནའི་མེད་ནའི་ཅིག་ཡིན་པ། ད་རྒྱ་མི་ཡིན་ན་གི་ང་ཚོ་གི་གཞས་དང་ཞབས་བྲོ་ག་རེ་ནས་འཁྲབ་ཐུབ་ཀྱི་ཡོད་རེད། རྣམ་ཐར་དེ་རྒྱུན་ནས་བཏང་ཐུབ་ཀྱི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གིས་ཡང་སེ་ཡང་སེ་གསུང་གི་ཡོད་རེད། འདི་ད་ག་རང་རེད་ཤག་རྣམ་ཐར་དེ་ཧ་ལས་པའི་དཀའ་ལས་འདུག་ང་རང་ཡིན་ནའི་བཏང་ཐུབ་ཀྱི་མི་འདུག་ད་ཡིན་ནའི་ངའི་བུ་མོ་ཡིན་ན་ལ་ལྷ་མོ་ཚོགས་པ་གི་གཞུང་ཅིག་ང་ཚོ་གི་འཁྲབ་སྟོན་ཞུས་པ་རེད། འདི་ལ་བུ་མོ་ཡིན་ན་སྲས་ལྷ་བུ་དྭགས་པོ་ཐོན་ཡོད་རེད། བུའི་སློབ་གྲྭ་གི་གཟུགས་ཀྱི་ཉི་མ་ཚར་རེད། མོ་རང་གཟུགས་ཀྱི་ཉི་མ་ལ་ཐོན་ཡོད་རེད། འདི་གི་དེ་འདྲ་ཞིག་ནས་ད་ང་རང་ཡིན་ན་གི་ངའི་དཀའ་ལས་རྒྱབ་རྒྱུ་དེ་འབྲས་བུ་ཐོན་ཤག་བསམ་བསམ་ཞིག་འདུག་ཨ་ནི་སྤྱི་པ་ལ་ཡིན་ན་གི་སྤུ་གུ་གཉིས་དཔེ་ཤ་ཞེན་ཡོད། སྤྱི་པ་ལ་ཁྲིད་དུས་ཙམ་པ་ལམ་སང་ལངས་ནས་ཆུང་ཙག་ཞིག་ན་གི་དཔེ་ཆ་མར་བཀྲམ་ཡ་རེད། དཔེ་ཆ་ཡར་བསྡུ་ཡ་རེད། དེ་འདྲ་ཆུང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 ་ནས་ལམ་སང་ཨ་མ་ལགས་ང་ཇ་བླུག་ག་འགྲོ་ག་ལབ་ཡ་རེད། ཀབ་བསྡུ་ག་ལབ་ཡ་ཞིག་དེ་འདྲ་ཞིག་བྱེད་ཀྱི་འདུག་འདི་ལབ་དུས་ཙམ་པ་ད་སྤྱི་པ་ལ་སྤྱི་སེམས་ཡོད་པའི་རྟགས་འདྲ་ཞིག་སྟོན་འདུག་ང་རང་དཀའ་ལས་རྒྱབ་རྒྱུ་དེ་འགྲུབ་ཤག་བསམ་བསམ་ཞིག་འདུག་ལགས། ལགས་ལགས་སོ། ཁྱེད་རང་རང་གིས་རྒྱུན་དུ་ད་སྤྱི་པའི་ཕྱག་ལས་གནང་ག་ཐད་དུས་རེད་བ། བུད་མེད་དང་སྐྱེས་པ་གཉིས་བར་ལ་ཕྱག་ལས་གནང་སྟངས་མི་འདྲ་བའི་ཁྱད་པར་ག་རེ་གཟིགས་ཀྱི་འདུག་གས། དཔེ་ཆ་བཞག་ན་ད་མི་མང་པོ་ཅིག་གིས་སྐྱེས་པ་ཚོ་ད་ལས་ཀ་ཤུགས་ལས་བྱེད་དགོས་རེད། བུ་མོས་འདི་འདྲས་བྱེད་ཐུབ་ཀྱི་མ་རེད་ཟེར་ལ་སོགས་པ་འདི་འདྲས་བོད་པའི་སྤྱི་ཚོགས་ནང་ལོགས་ལ་འདི་འདྲས་ཅིག་ད་ག་དུས་ཡིན་ནའི་བཤད་བསྡད་ཀྱི་ཡོད་རེད་པ། ད་ཅིག་ཁ་རྒྱུན་རེ་ཆགས་བསྡད་ཀྱི་ཡོད་རེད། ཁྱེད་རང་སྤྱི་ཚོགས་ནང་ལོགས་ཕྱག་ལས་གནང་པའི་སྐབས་ལ་འདི་འདྲས་ཁྱད་པར་ག་རེ་གཟིགས་ཀྱི་འདུག་གས། ད་བར་ དུ་ང་ལས་ཀ་བྱེད་དུས་ཙམ་པ་ངེད་ཀྱི་འདི་ལ་ནམ་རྒྱུན་ང་ཚོས་བཤད་པ་ནང་བཞིན་མི་འདུག་ང་ཚོ་ཕོ་མོ་འདྲ་མཉམ་རེད་ཤག་ལས་ཀ་བྱེད་དུས་ཤུགས་ལས་འདྲ་མཉམ་རེད་ཤག་གཅིག་པ་གཅིག་རྐྱང་བྱེད་ཀྱི་འདུག་འདི་ལ་ངེད་ཀྱི་དམིགས་བསལ་གྱི་ཁྱད་པར་མཐོང་མ་སོང་ལ། ལགས་ལགས་སོ། ང་རང་ཚོའི་ཕྱག་ལས་གནང་ག་ཐད་དུས་ད་ལྟ་ང་རང་ཚོ་གསུང་ཡག་བྱས་མིན་ན་གཙོ་བོ་ད་སྤུ་གུ་ཚོ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཚུར་འཛུལ་ཐུབ་ཡག་རེད། བོད་པའི་གོམས་གཤིས་དང་ཨ་ནི་སྲོལ་རྒྱུན་གྱི་གཞས་སྣ་དེ་ཚོ་ད་སློབ་སྦྱོང་སྤྲད་དགོས་ཡག་འདི་གལ་ཆེན་པོ་འཛིན་གནང་རྗེས་ད་ཁྱེད་རང་ཨ་བ་ཐོག་ལ་ཞེ་པོ་ཅིག་ད་ཐུགས་སྣང་གནང་གི་ཡོད་པ་ད་ནིའུ་ཡོག་ནང་ལོགས་ལ་ཡོངས་གྲགས་རེད་ཅེས་རེད་ཤག་མི་མང་པོས་འདུག་གསུང་གི་འདུག་བྱས་ཙང་འདི་འབད་བརྩོན་ད་ད་ལྟའི་ཊི་ནེ་ཇར་སི་བྱས་སྐད་ལ་ཡིན་ན་ལོ་ཚོད་འདི་ད་སྤུ་གུ་གསོ་སྐྱོང་བྱེད་ཡག་དཀའ་ལས་ཁག་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད་པ། རེད་རེད་ལགས། ཁྱེད་རང་གིས་ད་ག་ཚོད་ཅིག་གིས་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་སྤུ་གུ་དེ་རྦད་དེ་བཅུག་ཐུབ་ཡག་གི་ཅིག་ཁྱེད་རང་གི་ཉམས་མྱོང་ཅིག་གསུངས་གནང་དང་ཞུ་གི་ཡིན། ད་ཉམས་མྱོང་ལབ་ན་གི་ད་བར་དུ་དངོས་གནས་སྤུ་གུ་གཉིས་དེ་དཔེ་ཡག་པོ་ཡོད། དངོས་གནས་ཁ་ལ་ཉན་པོ་ཡོད། གཙོ་ཆེ་ཤོས་དེ་ད་འདི་རེད་ཤག་ད་ང་རང་རང་གི་ཉམས་མྱོང་ལ་ལྟ་ན་སྤུ་གུ་ནང་ལ་མ་བཞག་ནས་ཕ་མ་ཁ་ཤས་ཀྱིས་ད་ཕ་མ་རེད་སོ་སོ་གཅིག་ལ་འགྲོ་དགོས་འདུག་ན་ལས་སླ་ཤོས་བྱས་ནས་སྤུ་གུ་ནང་ལ་བཞག་འགྲོ་གི་འདུག་ཨ་ལ། སྤུ་གུ་ནང་ལ་བཞག་ཨ་ནི་སོ་སོ་ཅང་ཅང་ཅང་ལབ་ནས་འགྲོ་ཡ་ཞིག་འདུག་ཨ་ལ། སོ་སོ་ལས་སླ་པོ་བྱས་ནས་འགྲོ་ཡ་ཞིག་འདི་མ་གནང་བ་བྱས། དཀའ་ངལ་ཡོད་ན་ཡོད། དཀའ་ལས་ག་ཚོད་ཡོད་ན་ཡོད། སྤུ་གུ་མཉམ་དུ་མཉམ་དུ་རང་ཁྲིད་ནས་ད་མཛད་སྒོ་ཡིན་ན་རེད། ཕ་གིར་བླ་མ་ཕེབས་ཀྱི་ཡོད་ན་རེད། ད་བ་ལ་སྨན་གྱི་ཡིན་ན་རེད། ཆེན་པོ་ཡིན་ན་རེད། ཆུང་ཆུང་ཡིན་ན་རེད། ག་པར་ཡིན་ན་རེད། ད་འདི་ནས་མི་གི་སྐྱེས་སྐར་ལ་འགྲོ་ཡ་རེད། མི་ཆང་ས་འགྲོ་ཡ་རེད། ག་པར་འགྲོ་ཡ་ན་རེད། སོ་སོ་མཉམ་དུ་གི་ཕྱིན། ངས་རྟག་པར་བརྙས་བཙལ་གྱི་ཡོད། ངས་ཀྲུང་ང་ཡིན་ལབ་ཀྱི་ཡོད། འདི་ནང་བཞིན་སོ་སོ་ཡི་ཀྲུང་ང་ནང་བཞིན་སྤུ་གུ་གཉིས་དེ་ཁྲིད་འགྲོ་ན་སྤུ་གུ་ཡིན་ན་གི་ཕ་མ་ལ་བརྩེ་བ་བྱས། སྤུ་གུ་དེ་ཡིན་ན་གི་སྤྱི་ཚོགས་ལ་ཤ་ཞེན་གི་ལས་སྤྱི་ཚོགས་ནང་ལོགས་ལ་འཁོར་བསྡད་མཁན་ཅིག་བྱས། ཅིག་རང་བཞིན་གྱི་སྤུ་གུ་དེ་ལ་བག་ཆགས་ཤིག་སླེབས་འགྲོ་གི་འདུག་ད་བོད་སྐད་ཡིན་ན་གི་སོ་སོ་ནང་ནས་འགོ་མ་བཙུགས་ན་ཕྱི་ནས་འགོ་བཙུགས་ཡ་མི་འདུག་སོ་སོ་ནང་ལ་རང་བོད་སྐད་བརྒྱབ་ནས་བོད་སྐད་བརྒྱབ་ཚུགས། ང་ནི་སྐབས་རེ་ཁོང་ཚོས་ཨིན་ཇི་སྐད་ཚིག་གཅིག་རྒྱག་གི་འདུག་ཨ་མ་དེ་ངའི་བོད་སྐད་ལ་ཡོད་རེད་བསམ་གི་འདུག་ད་ལབ་ཀྱི། སྐབས་རེ་ང་ཚོ་ཡིན་ན་གི་ཤེས་ཀྱི་མི་འདུག་ངས་ཁོ་རང་ཚོ་གཉིས་ཀྱི་ཁ་པར་ནང་ལོགས་ལ་སྨོན་ལམ་ཌིག་ཤ་ན་རི་དང་ཌིག་ཤ་ན་རི་གཉིས་མེད་གི་ཌའུན་ལོཌ་བྱས་བཞག་ཡོད་པ། ཨ་ནི་ཨ་མ་འདི་ནང་ལོགས་ནས་སོ་སོ་འཚོལ་བོད་སྐད་ཡོད་ད་ལབ་ཀྱི་འདུག་བྱས་ནས་ཁོ་རང་ཚོ་ལ་འཚོལ་བཅུག་ཁོ་རང་ཚོ་རང་དེ་བྱས་ན་བོད་སྐད་ཡིན་ནའི་ཡར་རྒྱས་འགྲོ་ཡ་རེད། ད་དེ་འདྲའི་འདྲ་བོ་བྱས་ན་ཨ་ནི་ད་ང་རང་ཉམས་མྱོང་འདྲ་བོ་ཅིག་ཨེ་འདྲ་འདྲ་བོ་ཅིག་སླེབས་སོང་ལ། ལགས་ལགས་སོ། ཐུགས་རྗེ་ཆེ། གསན་མཁན་རྣམ་ཚོ་ཐེངས་འདིའི་ང་ཚོའི་བུད་མེད་དང་སྤྱི་ཚོགས་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། རྣམ་པ་ཚོས་ད་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་རེད། ཐེངས་འདིའི་ལྷོ་ཨེ་ཤི་ཡའི་ལེ་ཚན་ནང་འདི་ལོ་རྒྱ་གར་གྱི་ཧིན་རྡུའི་གནས་ཆེན་པྲ་ཡག་རཱཇ་དུ་ལོ་ངོ་12་འཁོར་བའི་མ་ཧཱ་ཀུམ་དུས་ཆེན་གྱི་མཛད་སྒོ་ཚོགས་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་གནང་བའི་གནས་ཚུལ་འདི་གཤམ་ལ་གསན་གནང་གི་རེད། འདི་ལོའི་སྤྱི་ཟླ་དང་པོའི་ཚེས་13་ནས་ཕྱི་ཟླ་2་པའི་ཚེས་10་བར་ཁྱོན་ཟླ་བ་གཅིག་མ་ཟིན་ཙམ་གྱི་རིང་རྒྱ་གར་གྱི་ཧིན་རྡུའི་གནས་ཆེན་པྲ་ཡག་རཱཇ་དུ་ལོ་ངོ་12་འཁོར་བའི་ཧིན་རྡུའི་ཆོས་ལུགས་ཀྱི་གལ་གནད་ཆེ་བའི་ཆོས་ཀྱི་འདུ་འཛོམས་མ་ཧཱ་ཀུམ་དུས་ཆེན་ཚོགས་གནང་རྒྱུ་ཡིན་པ་དང་། ད་རེས་ཀྱི་མཛད་ཆེན་དེའི་རིང་ཧི་མ་ལ་ཡའི་ནང་པའི་ཆོས་རིག་འཛིན་སྐྱོང་ཚོགས་པའི་གོ་སྒྲིག་ཐོག་ནང་པའི་སྲོལ་རྒྱུན་གྱི་དམིགས་བསལ་ཚོགས་ཆེན་ཞིག་གོ་སྒྲིག་ཞུས་ཏེ། ནང་པའི་རིས་མེད་ཀྱི་བླ་ཆེན་རྣམ་པ་དང་དགེ་འདུན་པ། མཁས་དབང་དང་སྤྱི་ཚོགས་ཞབས་ཞུ་བ་སོགས་གདན་ཞུ་གནང་སྟེ། ཧིན་རྡུའི་སྒོམ་ཆེན་དྲང་སྲོང་བླ་ཆེན་རྣམ་པ་དང་མཁས་དབང་ལྷན་དུ་བྱམས་པ་དང་བརྩེ་བ། མཐུན་སྒྲིལ། འཛམ་གླིང་ཞི་བདེ་སོགས་ཀྱི་ཆེད་དུ་མཁས་པའི་བགྲོ་གླེང་དང་། ནང་པའི་སྲོལ་རྒྱུན་བཞིན་ཞབས་རིམ་དང་རིག་གཞུང་གཟིགས་འབུལ་སོགས་ཀྱི་མཛད་སྒོ་ཞིག་གོ་སྒྲིག་ཞུ་རྒྱུ་ཡིན་འདུག་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གིས་ཧི་མ་ལ་ཡའི་ནང་པའི་ཆོས་རིག་འཛིན་སྐྱོང་ཚོགས་པའི་ཚོགས་གཙོ་དགེ་བཤེས་ཆོས་འཕེལ་བཟོད་པ་ལགས་སུ་ད་རེས་ཚོགས་པའི་ངོས་ནས་འདི་ལྟ་བུའི་ལྷན་འཛོམས་ཤིག་གོ་སྒྲིག་ཞུ་དགོས་དོན་དང་དེའི་དགོས་དམིགས་སོགས་ཀྱི་ཐད་བཅར་འདྲི་ཞུས་པར། ཁོང་གིས་འདི་ནི་གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་ཆོས་ལུགས་ཕན་ཚུན་མཐུན་སྒྲིལ་དགོས་པའི་བཀའ་སློབ་ཡང་ཡང་ཕེབས་དོན་བཞིན། ད་རེས་ཚོགས་པའི་ངོས་ནས་ལྷན་འཛོམས་འདིའི་བརྒྱུད་བྱམས་བརྩེ་དང་མཐུན་སྒྲིལ། ཞི་བདེ་སོགས་ཉམས་ལེན་དང་ཁྱབ་སྤེལ་ཡོང་ཐབས་སུ་དམིགས་ཏེ་གོ་སྒྲིག་ཞུས་པ་ཞིག་ཡིན་སྐོར་ཁོང་ནས་གསུངས་བྱུང་། གཙོ་བོ་དེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་གཞི་བཟུང་རང་བྱས་ནས་ཐོག་མ་དེ་ཁོ་རང་ཚོ་ལ་མཉམ་ཞུགས་བྱེད་ཡ་དེ་ཕྱོགས་གཅིག་ནས་ནི་ང་ཚོ་ད་རྒྱ་གཏིང་དང་དེ་བ་ནས་ནང་པ་མང་པོ་ཅིག་གིས་དེ་ཧིན་རྡུའི་ཆོས་ཚོགས་ལ་དེ་འདྲའི་ག་རེ་ཡིན་ན་ཟེར་ཡ་འདྲ་པོ་དྲི་བའང་སླེབས་ཡོང་གི་ཡོད་རེད་དེ། དེ་ཕྱི་ཕྱོགས་དེ་ད་ལྟ་ཁོ་ནས་དྲང་ནས་མཐུན་ལམ་རེད། བྱམས་བརྩེ་རེད། ཨ་ནི་ཐུན་མོང་གི་བྱམས་པ་དང་བརྩེ་བ་འཚེ་བ་མེད་པ་དེ་ཐུན་མོང་གི་ཨ་ནི་དེ་ཧིན་རྡུ་དང་ནང་པའི་ཐུན་མོང་གི་ཨ་ནི་ཅིག་ཉམས་ལེན་བྱེད་ཡ་ཅིག་དེའི་ཐོག་ལ་བགྲོ་གླེང་བྱེད་ཡ་ཡིན་དུས་བ་ལ་གཙོ་བོ་ད་ག་རང་དམིགས་ཡུལ་དེ་གཞི་བཟུང་བྱས་ནས་ང་ཚོ་ཧི་མ་ལ་ཡན་ཆོས་དང་རིག་གཞུང་ཚོགས་པས་འདུག་བྱས་ནས་གྲ་སྒྲིག་བྱེད་ཀྱི་ཡོད་རེད། སྔོན་མ་2013་ལ་ཕ་གིར་གྲ་སྒྲིག་བྱེད་དུས་བ་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཡིག་ཚང་ནས་ཡང་བཀའ་ཕེབས། ཕ་གིར་སྐྱབས་མགོན་རིན་པོ་ཆེ་ཕེབས་ཡ་གྲ་སྒྲིག་གནང་འདུག་བྱས་ནས་ཡིན་དུས་ད་ག་རང་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དང་བཀའ་ད་ག་རང་སྒྲུབ་ཡ་ཆེད་དུ་དམིགས་ཡུལ་དེ་བཟུང་བྱས། ཨ་ནི་ད་གལ་ཆེ་ཤོས་དེ་འཚེ་བ་མེད་པ། སྙིང་རྗེ། བྱམས་པ། ཨ་ནི་གཅིག་གི་མཐུན་ལམ་དེའི་ཐོག་དེ་བགྲོ་གླེང་བྱེད་ཡ་དང་དེའི་ཐོག་དེ་མཉམ་མཐུན་གྱི་ཐོག་ནས་ད་ཆོས་ལུགས་གཉིས་ཀའི་ཨ་ནི་ཐུན་མོང་གི་ ཉམས་ལེན་བྱེད་ཡག་གི་དེ་ཅིག་ཡིན་ཙང་མཉམ་གི་གཉིས་མོས་ཀྱི་ཐོག་ནས་སོ་སོའི་ཆོས་བརྒྱུད་ཀྱི་མི་མང་ལ་རེད། སྤྱིར་བཏང་ཆོས་ལུགས་རིས་མེད་ཀྱི་ཚང་མ་ལ་དེའི་ཐོག་ནས་བྱམས་པ་དང་བརྩེ་བ་བྱེད་ཐོག་ལ་ཉམས་ལེན་བྱེད་དགོས་ཡ་དེ་འདྲའི་ཁྱབ་སྤེལ་བྱེད་ཡ་ཆེད་དུ་གྲ་སྒྲིག་གཙོ་བོ་དེ་འདི་དམིགས་ཡུལ་ད་ག་རང་བཟུང་ཞིག་དེ་ག་རང་ཡིན་ལ། ཡང་ཁོང་གིས་མུ་མཐུད་གསུངས་དོན་དུ་ད་རེས་ཀྱི་ལྷན་འཛོམས་འདིའི་ཐོག་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཁག་ཚང་མ་ནས་བླ་ཆེན་ཁག་དང་མཁས་དབང་བཅས་ཁྱོན་ཚོགས་བཅར་བ་25ལྷག་མཉམ་ཞུགས་གནང་འཆར་ཡོད་པ་གསུང་གི་འདུག། གཙོ་བོ་དེ་ད་ལྟ་དེ་སྐྱབས་རྗེ་གླིང་རིན་པོ་ཆེ་སྙན་སེང་ཞུས་ཡོད་རེད། ཧ་ལམ་ཕེབས་ཡག་ཞལ་བཞེས་བྱུང་ཡོད་རེད། ད་ག་ནང་བཞིན་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ། ད་ག་ནང་བཞིན་ས་སྐྱ་ཁྲི་འཛིན། ད་ག་ནང་བཞིན་གྱི་ནི་བཀའ་བརྒྱུད་ཀྱི་ད་བླ་ཆེན་ཁ་ཤས་ཅིག་ལ་འབྲེལ་བ་ཞུས་བསྡད་ཀྱི་ཡོད། རྙིང་མ་གི་ཡི་གེ་འབྲས་ལྗོངས་ནས་རྙིང་མའི་མཁན་ཆེན་ཞུ་ཡན་གྱི་འདུག། དེ་རྗེས་ཆོས་བརྒྱུད་བཞི་ཀ་ལ་ང་ཚོ་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་བཞི་ཀའི་བླ་ཆེན་དེ་འདྲས་ཕེབས་ཀྱི་ཡོད། དེ་མ་ཚད་པའི་མཁས་དབང་དེ་འདྲའི་ངོས་ནས་དྲངས་ནས་མཁས་དབང་ད་ལྟ་ཅིག་མང་པོ་ཞིག་དེ་ཕར་འདུག་ཟེར་ནས། ནང་པ་དང་ཨ་ནི་ཧིན་དུའི་ཆོས་ལུགས་ཀྱི་ཐོག་ལ་མཁས་དབང་ཡིན་པ། དེ་ཕྱི་ཕྱོགས་འདི་བྱམས་པ་བརྩེ་བ་ཨ་ནི་འཚེ་བ་མེད་པ་སྙིང་རྗེ་གི་ཐོག་དེ་ཕྱག་ལས་གནང་བསྡད་མཁན་དེ་འདྲའི་དཔེ་སྤྱི་ཚོགས་ནང་ལ་མང་པོ་ཡོད། དེ་གི་དེ་ཧ་ལམ་དེ་བྱས་ནས་ཧ་ལམ་མི་25ཙམ་ཞིག་འདུག་སེ་ཕེབས་ཀྱི་ཡོད་རེད། ཡིན་དུས་གང་ལྟར་ཏ་རིག་སྤྱི་ཟླ་དང་པོའི་གི་ཏ་རིག་25་6་གཉིས་དེ་ཧིན་དུའི་གི་བླ་ཆེན་ཚང་མའི་ཚོགས་འདུ་དེ་ཅིག་ཡོད་རེད། སང་ས་མེ་ལན་ཟེར་ཅིག། སང་ས་མེ་ལན་ཟེར་ན་དགེ་འདུན་ལྷན་ཚོགས་ཀྱི་ད་གྲོས་ཚོགས་ཆེན་པོ་ཟེར་ཅིག་དེ་ཚོགས་ཀྱི་རེད། དེ་དུས་ང་ཚོའི་དགེ་འདུན་པ་ཚང་མ་མཉམ་ཞུགས་བྱེད་ཡ་རེད། ཏ་རིག་27དང་8དེ་ང་ཚོས་ད་ཧི་མ་ལའི་ཆོས་རིག་འཛིན་སྐྱོང་ཚོགས་པའི་གྲ་སྒྲིག་ཞུས་ཅིག། ནང་པའི་ཆོས་ཚོགས་ཀྱི་གྲ་སྒྲིག་ཞུས་ཅིག། ཁོ་རང་ཚོ་གང་ད་ཅི་གང་ཐུབ་ཐུབ་ཅིག་གི་བས་ཁོ་རང་ཚེ་དང་སྒྲུབ་པ་མཉམ་པ་མཁས་དབང་ཨ་ནི་བས་དངོས་གནས་དྲང་གནས་ཀྱི་ད་རིགས་ཤིག་དང་དེ་འདྲས་ཀྱི་མཁས་དབང་དེ་ཚོ་ཞུས། ཨ་ནི་ནང་པའི་མཁས་དབང་དེ་ཚོ་ཞུས་བྱས་དེའི་ཐོག་དེ་བགྲོ་གླེང་ཚོགས་འདུ་བྱེད་ཡ། ཐོག་མ་དེ་བགྲོ་གླེང་ཚོགས་འདུ་བྱས། ཨ་ནི་ཚང་མས་ཐུན་མོང་གི་ཐོག་ནས་ཐུགས་སྨོན་གནང་ཡ་བྱས། ཨ་ནི་ནང་པའི་གི་ད་སྲོལ་རྒྱུན་གྱི་ཐོག་ནས་འཛམ་གླིང་ཞི་བདེ་དང་བྱམས་པ་དང་བརྩེ་བ་ད་པའི་འཚེ་བ་དེ་འདྲའི་མེད་པ་ཡོང་ཐབས་ཀྱི་ཆེད་དུ་གཏོར་རྒྱག་དང་སྦྱིན་སྲེག་བྱེད་ཀྱི་འདུག་སེ་ཅིག་ཡིན་ལ། དེ་བཞིན་ཡང་ཁོང་གིས་ནང་པ་དང་ཧིན་དུའི་བླ་ཆེན་བར་མཁས་པའི་བགྲོ་གླེང་དང་མཉམ་དུ་ནང་པའི་སྲོལ་རྒྱུན་བཞིན་འཛམ་གླིང་ཞི་བདེའི་ཆེད་དུ་ཞབས་རིམ་དང་རིག་གཞུང་གཟིགས་འབུལ་སོགས་གོ་སྒྲིག་ཞུས་ཡོད་པ་མ་ཟད། མཛད་སྒོའི་ཐོག་མཉམ་ཞུགས་གནང་འདོད་ཡོད་མཁན་ཕྱོགས་མཐའ་ཁག་ནས་ཕེབས་མཁན་ཚོའི་ཆེད་དུ་ཞལ་ལག་དང་བཞུགས་གནས་སོགས་གྲ་སྒྲིག་གནང་ཡོད་པ་ཁོང་ནས་གསུངས་དོན། གཙོ་བོ་དེ་ང་ཚོའི་གི་ཕྱི་ཕྱོགས་དེ་ད་ལྟ་བྱམས་པ་དང་བརྩེ་བ་དེ་འདྲའི་ཐོག་དེ་བགྲོ་གླེང་བྱེད་ཡ་གཅིག་བྱས། གཉིས་པ་དེ་དངོས་གནས་འཛམ་གླིང་ཞི་བདེ་རེད། ཨ་ནི་དེའི་ཆེད་དུ་ཞབས་རིམ་འདི་ཞབས་རིམ་འདི་ནང་ལོགས་ལ་ཞོགས་ཀས་ད་ཉིན་ལྟར་རེ་ནས་ཐོག་མ་གཅིག་གི་ནས་ཐོག་མ་དེ་ཞི་གནས་དང་ལྷག་མཐོང་གི་ཐོག་ལ་སྒོམ་རྒྱག་ཡ་ཅིག་ཡོད་རེད། གཉིས་པ་བསང་གསོལ་བཏང་ཡ་ཅིག་ཡོད་རེད། གསུམ་པ་སྦྱིན་སྲེག་ཅིག་ཡོད་རེད། བཞི་པ་གཏོར་རྒྱག་ཅིག་ཡོད་རེད། དེ་ཉིན་ལྟར་རེ་ནས་འདུག་སེ་ནས་ཡོད་རེད། གཟིགས་འབུལ་དེ་ཧི་མ་ལའི་རི་ལྗོངས་ཀྱི་ད་ཅིག་རིགས་སུ་མ་ཅིག་རིགས་ག་ཚད་རིག་གཞུང་སྣ་ཁ་མང་པོ་ཞིག་གི་ཐོག་ནས་འགྲེམས་སྟོན་བྱེད་ཡ་དང་། ཨ་ནི་འདུག་སེ་ནས་པ་རིག་གཞུང་གཟིགས་འབུལ་བྱེད་ཡ་དེ་འདྲ་ཡིན། དཔེར་ན་ང་ཚོའི་ས་ལོ་ཀ་ར་སློབ་གྲྭ་ནས་ཡོད་རེད། འདི་མོན་ནས་ཁ་ཅིག་སླེབས་ཀྱི་རེད། མ་ན་ལི་ང་ཚོའི་ཧི་མ་ལའི་སློབ་གྲྭ་ནས་གཅིག་ཡོད། དེ་ཡོད་འདི་ཉིན་ལྟར་རེ་ནས་དགོང་དག་རེ་ནས་རིག་གཞུང་འཁྲབ་སྟོན་བྱེད། ཞོགས་ཀས་དེ་བསང་གསོལ་བྱེད། ཉི་མའི་ཉིན་གུང་ཡོད་ན་གཏོར་རྒྱག་བྱེད། དེ་ཡོད་ཡོད་པ་རང་རེད་ལ། དེ་ཉི་མ་ཧ་ལམ་ཟླ་བ་གཅིག་ཙམ་ཞིག་དེ་བས་རྒྱུན་དུ་པའི་དངོས་གནས་ད་ག་ཟེ་ཅིག་འགྲེམས་སྟོན་ཙམ་ཞིག་མ་ཡིན་པར་དངོས་གནས་དྲང་གནས་ཀྱི་དད་པ་དང་དང་བླངས་ཀྱི་ཐོག་ནས་གསོལ་བ་སྨོན་ལམ་བཏབ་ནས་ཞབས་རིམ་དེ་སྒྲུབ་ཡ་ཡིན་ལ། ཨ་ནི་མང་ཚོགས་ནས་ག་ཚོད་ཕེབས་ཀྱི་ཡོད་ན་ཕ་གིའི་བཞུགས་ས་དང་གལ་ཆེ་ཤོས་དེ་ད་ཕེབས་བཞུགས་ས་རེད། ཕེབས་གནས་མཇལ་རྒྱུན་མི་ཚོགས་མང་པོའི་ནང་ལ་རག་གི་ཡོད་མ་རེད། ཁོ་རང་ཚོ་ག་འདྲ་ཞིག་ཕེབས་ཀྱི་ཡོད་ན་ང་ཚོས་ཁ་བྱང་ལ་དེ་ཚོ་དྲ་རྒྱའི་ཐོག་ནས་ཕུལ་ཡ་ཡིན། ག་ཚོད་ཅིག་ཕེབས་ཀྱི་ཡོད་ན་དང་བླངས་ཐོག་ནས་ཕེབས་པ་ཡིན་ན་ཕ་གིའི་བཞུགས་ས་རེད། ཞལ་ལག་རེད། མཇལ་ཁ་ཞུ་ཡ་རེད། དེ་ཚོ་ཚང་མ་ང་ཚོས་དེའི་ཐབས་ཤེས་ཞུ་ཡ་ཡིན། ད་ཡར་མར་ཕན་གྲོན་དང་དེ་གི་དེ་ནི་ཏག་ཏག་ཅིག་ཡོང་ཐུབ་ཀྱི་མི་འདུག། དེ་ཡིན་ན་ཡང་ཉི་མ་མང་པོས་ང་ཚོས་དེ་ཞབས་རིམ་ནང་དེ་འདྲ་ཅིག་མཉམ་ཞུགས་གནང་མཁན་ཡོད་ན་དེ་ཚོ་ལའང་ཅིག་ཐབས་ཤེས་བྱས་ནས་དེ་བྱས་ཡིན། ད་དང་བླངས་ཐོག་ནས་སོ་སོའི་དད་མོས་ཀྱི་ཐོག་ནས་ཕེབས་མཁན་ག་ཚོད་ཡོད་ན་བཞུགས་ས་དང་ཞལ་ལག་མཛད་སྒོ་དེ་གི་དེ་འདྲ་མཉམ་ཞུགས་བྱེད་ཡ་དང་དེ་ཡིན་ན་དེ་ཚོ་ཚང་མ་ལོ་ང་ཚོས་ཞུ་གི་ཡོད། དེ་གི་དེ་ཅིག་ཕེབས་བསུ་ཡོད་ཟེར་ནས་དགའ་བསུ་ཡོད་ཟེར་ནས་དུས་སུ་བྱས་ནས་ཞུ་ཡ་ཡིན་ལ། མ་ཧཱ་ཀུམྦྷ་དུས་ཆེན་ནི་རྒྱ་གར་ཧིན་དུའི་ཆོས་ལུགས་ཀྱི་གལ་གནད་ཆེ་བའི་ཆོས་ཀྱི་འདུ་འཛོམས་ཤིག་ཆགས་ཀྱི་ཡོད་པ་རེད། རྒྱ་གར་གྱི་ཕྱོགས་ཡོངས་ནས་ཧིན་དུའི་ཉམས་ལེན་པ་དང་དྲང་སྲོང་རྣལ་འབྱོར་པ་སྒོམ་ཆེན་པ་སོགས་རྒྱ་ཆེར་འདུ་འཛོམས་གནང་བ་མ་ཟད། འཛམ་གླིང་ས་ཕྱོགས་གང་ས་ནས་ཧིན་དུའི་ཆོས་ལུགས་དང་ཆོས་ལུགས་གཞན་གྱི་དད་ལྡན་པ་དང་གནས་སྐོར་བ་ཡུལ་སྐོར་སྤྲོ་འཆམ་པ་སོགས་མི་ཁྲི་ཚོ་མང་པོ་གནས་མཇལ་དུ་ཕེབས་ཀྱི་ཡོད་པ་རེད། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། གསན་རྣམ་པ་ཚོ། ཐེངས་འདིའི་ང་ཚོའི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་གུས་མེ་དབྱངས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ།